མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ད་ཟབ་པ་དང་རྒྱ་ཆེ་བའི་ཚུལ་ཕྱིན་ཅི་མ་ལོག་པར་སྟོན་པར་བྱེད་པའི་དབུ་མའི་བསྟན་བཅོས། འོ་ད་ཆེན་པོ་རྣམ་པ་བཞི་ཡི་ནང་ནས་དེ་ནས་དགོངས་པ་གཙོ་བོར་སྟོན་པ་རྣལ་འབྱོར་སྤྱོད་པ་ཞེས་བྱ་བ་དེ་20་པ་ཚིག་གང་ཡིན་པ་རེད། ད་དེ་ལ་རབ་བྱེད་16་ཡོད་པའི་ནང་ནས་དེ་ནས་ཁ་སང་གོང་དུ་ད་རབ་ཏུ་བྱེད་པ་ལྔ་པ་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་པ་ཟེར་ད་དེ་བར་དུ་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་ཉོན་མོངས་སྤོང་བའི་ཐབས་བསྟན་པ་ད་དེ་ཡིན་པ་རེད། ད་རབ་བྱེད་དྲུག་པ་དེ། ད་འདིའི་རབ་བྱེད་ནང་ལ་དེ་ནས་ང་ཚོ་སྤྱིར་བཏང་དེ་ནས་ཉོན་མོངས་རྩ་བ་དྲུངས་འབྱིན་གྱི་སྒོ་ནས་སྤོང་བར་བྱེད་པ་དེ་ད་རྟེན་འབྲེལ་མཐོང་བ་དང་བདག་མེད་མཐོང་བ་ལ་དེ་འདྲའི་གི་ཐོག་ནས་སྤོང་དགོས་པ་དེ་འདྲ་ཅིག་རེད་བ། ད་ཡིན་ན་ཡང་གཙོ་བོ་རགས་པ་མགོ་གནོན་གྱི་གཉེན་པོ། ད་གནས་སྐབས་གནས་སྐབས་ལ་ཉོན་མོངས་པའི་དཀའ་ངལ་མི་འཕྲད་པའི་ཆེད་དུ་ད་རགས་པ་མགོ་གནོན་གྱི་གཉེན་པོ་དེ་དང་པོ་བསྟེན་དགོས་ཀྱི་རེད་བ། དེ་ཡིན་དུས་ཙང་ད་རགས་པ་མགོ་གནོན་པའི་གི་གཉེན་པོ་དེ་ད་ག་འདྲ་ཅིག་དགོས་ཀྱི་ཡོད་མེད་ད་དེ་ཚོ་གསུངས་ཡོང་གི་རེད། དེ་ཡིན་འདི་ལེའུ་དེ་དཔེ་གནད་འགག་ཆེན་པོ་ཡོད་རེད། ག་རེ་ཟེར་ན་ཉོན་མོངས་པའི་གི་བྱེད་ལས་ངོས་བཟུང་བའི་ཐོག་ནས་དེའི་ལྡོག་ཕྱོགས་བསྟན་ཡ། ཉོན་མོངས་པ་སྐྱེ་ཡག་གི་དུས་ངོས་བཟུང་བའི་ཐོག་ནས་དེའི་ལྡོག་ཕྱོགས་བསྟན་ཡ་ད་དེ་འདྲ་གསུངས་ཡོང་གི་ཡོད། འོ་ད་དེ་ལ། ད་འདིའི་ནང་དུ་ག་རེ་གསུངས་པ་རེད་ཟེར་ན། དེ་ནས་ད་གཙོ་བོ་ཉོན་མོངས་པ་སྤོང་ཟེར་དུས་ཙང་ནས་ཡུལ་ནས་ཕར་ཐག་རིང་པོ་ག་ཚད་བྲོས་བསྡད་པ་ཡིན་ན་ཡང་དེ་གི་ཉོན་མོངས་པ་སྤང་ཐུབ་མ་རེད། ད་གཙོ་བོ་ག་རེ་ཟེར་ན་སེམས་རྒྱུད་ཀྱི་དེ་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་སྤང་དགོས་རེད་དེ་གསུངས་ཡོང་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་འདི་སྤྱོད་འཇུག་ནང་ལ་དེ་གསུངས་རོགས། ད་ཐེག་ཆེན་སྐབས་འདྲ་ཅིག་ན་དེ་ནི་ཡུལ་ལས་བྲོས་ཟེར་ཡ་སྐད་ཆ་དེ་ཡོད་མ་རེད་བ། གཙོ་བོ་ཚུལ་བཞིན་མ་ཡིན་ཡིད་བྱེད་སྤང་དགོས་གསུངས་ཡོད་རེད། ད་ཡང་ཅིག་འདུལ་བ་དེ་ཚོའི་ནང་འདྲ་ཅིག་ཡིན་ན་ནི་གཙོ་བོ་ཡང་ཅིག་ཡུལ་ནས་ཕར་ཐག་རིང་སུ་བཟོས་བཞག་པ་ཡིན་ན་ཉོན་མོངས་སྐྱེ་བའི་གི་རྐྱེན་ག་ནས་མ་ཚང་འོང་དུས་དེ་སྟབས་བདེ་བ་ཡོང་གི་རེད་གསུངས་ཡོད་རེད་བ། འོ་དེ་འདྲ་རེད། ད་དེ་བྱེད་དུས་ཙང་ནས་ཡུལ་སྤང་བ་ཙམ་གྱིས་ཉོན་མོངས་པ་དེ་ནས་སྤོང་ཐུབ་མ་རེད། དཔེར་ན་དེ་ནས་ཕྱི་རོལ་མུ་སྟེགས་པ་རྣམས་ཀྱིས་དེ་ནས་ད་ལྟ་འདི་དང་འཁོར་བ་ལས་ཐར་ཡ་ལ་གཙོ་བོ་དེ་ནས་ཅིག་ལུས་ལ་མན་ངག་བསྟེན་པ་དང་། འོ་ད་དེ་ནང་བཞིན་དུ་དེ་ནས་ཆུ་ལ་བརྟེན་པ་དང་། འོ་ད་དེ་ནང་བཞིན་དུ་དེ་ནས་ཁ་སང་ང་ཚོ་དབུ་མ་འཇུག་པའི་ནང་ལ་ཞུས་པ་ནང་བཞིན་རེད། དེ་ནས་ཅིག་སྲོག་གཅོད་སྤོང་ཡག་གི་ཆེད་དུ་ཁ་རས་དཀྲི་ཡག་ལ་སོགས་པ་ལྟ་བུ། ཡང་ན་ཅིག་གཡེར་ཁ་བཏང་ཡག་ལྟ་བུ། ད་དེ་འདྲ་བྱས་ནས་གང་ལྟར་ཐབས་ཤེས་ཅིག་ཡུལ་གྱི་ཐོག་ནས་བཤད་ཀྱི་ཡོད་རེད་བ། ད་ད་ལྟ་འདི་ནང་པའི་གི་དེ་ཙམ་མ་ཡིན་པར་དེ་ནི་གཙོ་བོ་ག་རེ་ཟེར་ན་སེམས་རྒྱུད་ནས་ད་ཅིག་ཉོན་མོངས་པའི་གི་དེ་ནི་ལྷད་མ་ཞུགས་པ་ཅིག་ད་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཟེར་ན་དེ་གསུངས་ཡོང་གི་ཡོད་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། དེ་ནས་བསམ་པ་གཞན་དོན་དོན་གཉེར་ཁོ་ནའི་གི་དབང་དུ་བྱས་སོང་བ་ཡིན་ན། དེ་ནས་ཅིག་ཟས་དེ་འདྲ་ལ་ཡང་འདུལ་བའི་གནས་སྐབས་སུ་གསུངས་པ་ནང་བཞིན་བྱས་ནས་ཅིག་བསོད་སྙོམས་གཅིག་པུ་བསྟེན་དགོས་པ་དེ་འདྲ་མ་ཡིན་པ་ལྟ་བུ་ཅིག་ཡིན་གྱི་ཡོད་ས་རེད། དེ་བཞིན་དུ་དེ་ནས་གོས་དང་གནས་མལ་ལ་སོགས་པ་དེ་ཚོ་ལ་ཡང་ཁོ་ཅིག་དཔེ་གྱ་ནོམ་པ་དང་ཕུན་སུམ་ཚོགས་པ་དེ་འདྲ་ཡང་བསྟེན་ཆོག་གི་བདག་ཉིད་ཅིག་བརྩི་བསྡད་ཡོད་རེད། ག་ཟེར་ན་གཞན་དོན་གྱི་བསམ་པ་གཅིག་པུའི་ཐོག་ནས་ཡིན་ན། ད་ཡང་ཅིག་གཞན་དོན་གྱི་བསམ་པ་ཁྱད་པར་ཅན་དེ་འདྲའི་རྒྱུད་ལ་མེད་སོང་བ་ཡིན་ན་ནི། དེ་ནས་ཡང་ཅིག་རང་དོན་གྱི་བསམ་པ་ལྟ་བུ་གཅིག་གི་ཐོག་ནས་ཡིན་ན། དེ་ནས་ཅིག་གོས་ལ་སོགས་པ་དེ་ཚོ་དེ་ད་ཅིག་སྦྱངས་པའི་ཡོན་ཏན་12་ལ་སོགས་པ་ལ་བརྟེན་དགོས་པ་དེ་འདྲ་ཡང་དེ་ནས་གསུངས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་བཤད་པ་རེད། ད་དེ་བྱས་ཡོང་དུས་ཙང་ནས་ཁ་ཤས་ཀྱིས་དེ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཉོན་མོངས་སྤོང་ཡག་གི་ཆེད་དུ་དཀའ་ཐུབ་བསྟེན་དགོས་རེད། དེ་ནས་དཀའ་ཐུབ་བསྟེན་པ་ཟེར་དུས་ཅིག་ཟས་མི་ཟ་བ་གི་སྤྱོད་པ་བསྟེན་ཡག་འདྲ་བོ། ཡང་ན་དེ་ནས་དེ་དང་འདི་ལུས་ལ་དེ་ནས་གདུང་བ་སྐྱེ་ཡག་འདྲ་བོ། འོ་ད་དེ་འདྲའི་གི་དཀའ་ཐུབ་ཅིག་བསྟེན་བཞག་པ་ཡིན་ན་ད་ཉོན་མོངས་པ་དེ་ནས་སྤོང་འགྲོ་གི་རེད་ཟེར་ན། འོ་ད་དེ་འདྲ་ཅིག་གསུང་གི་རེད་གསུངས་པ། ད་དེ་ལ་དེ་ནས་འདི་གསུངས་རེད། ད་ཁོང་ཚོ་དེ་འདྲའི་དཀའ་ཐུབ་བསྟེན་དགོས་མཁན། བསྟེན་དགོས་ཀྱི་རེད་ཟེར་བཤད་མཁན་དེ་ཚོ་ག་རེ་ཟེར་གྱི་ཡོད་ཟེར་ན། དེ་ནས་ཟས་གོས་གནས་མལ་ལ་སོགས་པ་དེ་ཚོ་དཔེ་གྱ་ནོམ་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ལ་ལོངས་སུ་སྤྱོད་བཞག་པ་ཡིན་ན་དེ་ནས་ཆགས་པ་འཕེལ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་ཉོན་མོངས་པ་སྤང་ཐུབ་ཀྱི་མ་རེད། དེ་ལས་ཁ་སང་ཟས་གོས་གནས་མལ་ལ་སོགས་པ་ཡོངས་སུ་རྫོགས་པ་སྤངས་ནས། དེ་ནས་ཅིག་ཟས་དཀའ་ཐུབ། གོས་དཀའ་ཐུབ། ད་འཚོ་བ་ཡོངས་རྫོགས་དེ་དཔེ་དཀའ་ལས་ཆེན་པོ་ཅིག་གི་ཐོག་ནས་དེ་ནས་གནས་བསྡད་པ་ཡིན་ན། དཀའ་ངལ་ཆེན་པོ་ཅིག་གི་ཐོག་ནས་གནས་བསྡད་པ་ཡིན་ན་དེ་ནས་ཉོན་མོངས་པ་སྐྱེ་གི་མ་རེད། དེ་ཡིན་དུས་ཙང་ནས་དེ་ནས་གཙོ་བོ་དཀའ་བ་སྤྱད་དགོས་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་དེ་ལ་དེ་ནས་འཕགས་པ་ལྷས་ག་རེ་གསུངས་པ་རེད་ཟེར་ན། དེ་གཅིག་པུ་གིས་འགྲིག་གི་མ་རེད། གང་ཡིན་ཟེར་ན། བདེ་བས་འདོད་ཆགས་འཕེལ་འགྱུར་ཞིང་། སྡུག་པས་ཁྲོ་བ་འཕེལ་འགྱུར་ན། ཅི་སྟེ་དཀའ་ཐུབ་ཅན་མིན་ཞིང་། སྡུག་པ་དཀའ་ཐུབ་ཅན་ཅི་ཡིན། ད་དྲི་བ་དྲིས་རེད། ད་ཁྱོད་རང་ཚོ་གིས་དཔེར་ན་ཟས་དང་གོས་དང་གནས་མལ་ཡོ་བྱད་ལ་སོགས་པ་ཕུན་སུམ་ཚོགས་པ་ཅིག་ཡོད་སོང་བ་ཡིན་ན་ད་བདེ་བོ་སྐྱིད་པོ་ཅིག་ཡོང་གི་རེད་བ། དེ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་འདོད་ཆགས་ཡང་འཕེལ་ཡོང་གི་རེད། དེ་བྱས་ཙང་དེ་ནི་དཀའ་ཐུབ་བསྟེན་དགོས་ཀྱི་རེད་ལབ་པ་ཡིན་ན། ད་འོ་ན་དེ་ནི་སྡུག་བསྔལ་མྱངས་བསྡད་པ་ཡིན་ན་ཁོང་ཁྲོ་འཕེལ་ཡོང་གི་རེད། ཟ་རྒྱུ་མེད་གོན་རྒྱུ་མེད་དེ་ནི་དཔེ་དཀའ་ངལ་ཆེན་པོ་སྤྲད་ཙང་ཡང་མཚམས་མཚམས་ཁོང་ཁྲོ་འཕེལ་ཡོང་གི་འདུག་སྡུག་པས་ཁྲོ་བ་འཕེལ་འགྱུར་ཞིང་། དེ་བྱེད་དུས་ཙང་ནས་ དེ་ནས་ཅིའི་ཕྱིར་ན་ཅིའི་བདེ་ཟེར་ན་རྒྱུ་མཚན་ག་རེ་ལ་བརྟེན་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ག་རེ་བྱས་ནས་དཀའ་ཐུབ་མ་རེད། སྡུག་བསྔལ་མྱངས་བསྡད་དེ་ག་རེ་བྱས་ནས་དཀའ་ཐུབ་ཆགས་ཀྱི་རེད། འོ་དེ་ཡིན་དུས་སེམས་རྒྱུད་ནས་ཉོན་མོངས་པ་ཕར་གྲོལ་མ་ཐུབ་པ་ཡིན་ན་ཕྱི་ལོགས་ཀྱི་དེ་ནས་ཅིག་ད་ཁ་ལག་མི་ཟ་བ་དང་གོས་མི་གོན་པ་ལ་སོགས་པ་བྱས་བསྡད་པ་དེ་གཅིག་པུ་གིས་དེ་ནས་ཕན་གྱི་མ་རེད་གསུངས་པ་རེད། གལ་སྲིད་དེ་འདྲ་ཅིག་ཡིན་སོང་བ་ཡིན་ན། དེ་ནས་ད་ལྟ་འདི་ཟེར་གྱི་རེད་བ་ག་རེ་ཟེར། འདི་འདྲ་ཅིག་འདུག་བ་རྒྱུད་ཀྱི་ནང་ལ། ཁྱི་དང་ཕག་པའི་མི་གཙང་ཟ་བ་ལ། དེ་དག་གྲོལ་བ་ཀུན་བཟང་ངས་མ་ཤེས། གལ་སྲིད་དཔེ་ཅིག་འཚོ་བ་དཔེ་ཐབས་སྡུག་དེ་འདྲ་ཟ་ནས་གྲོལ་བ་ཐོབ་འགྲོ་གི་ཡོད་ན་ཁྱི་དང་ཕག་པ་དེ་ཚོ་ག་རེ་བྱས་ནས་གྲོལ་བ་ཐོབ་འགྲོ་གི་མ་རེད། དེ་ནས་དཔེ་ཅིག་ཁ་ལག་ངན་ངོན་ཙམ་འཚོ་བ་གཏན་ནས་མེད་བསྡད་པ་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་གྲོལ་བ་ཐོབ་འགྲོ་གི་ཡོད་ན་ཡི་དྭགས་ཀྱི་སེམས་ཅན་དེ་ཚོ་ག་རེ་བྱས་ནས་གྲོལ་བ་ཐོབ་འགྲོ་གི་མ་རེད། ལུས་ལ་དེ་ནས་དཔེ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་གྲོལ་བ་ཐོབ་འགྲོ་གི་ཡིན་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱངས་བསྡད་མཁན་གྱི་སེམས་ཅན་དེ་ཚོ་ག་རེ་བྱས་ནས་གྲོལ་བ་ཐོབ་འགྲོ་གི་མ་རེད། དེ་ཡིན་དུས་ཙང་ནས་དཀའ་ཐུབ་གཅིག་པུ་གིས་གྲོལ་བ་ཐོབ་གི་མ་རེད། གཙོ་བོ་དེ་ནས་སེམས་རྒྱུད་ཀྱི་ད་ཅིག་ཉོན་མོངས་པ་ཕར་འདུལ་ཐབས་ལ་འབད་བརྩོན་བྱེད་དགོས་རེད་མ་གཏོགས་པའི་ཕྱི་ལོགས་ཀྱི་དེ་ནས་དཀའ་སྤྱད་གཅིག་པུ་གིས་ད་གྲོལ་ཐུབ་གི་མ་རེད་ཟེར་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ང་ཚོས་ད་ཅིག་འདོད་ཡོན་ལ་ལོངས་སུ་སྤྱོད་པ་དེ་དཀའ་ཐུབ་མ་རེད་ད་ཁྱོད་རང་ཚོ་ལབ་ཀྱི་ཡོད་རེད་བ། དེ་ཡིན་གྱི་ཡོད་ན་དེ་ནས་དཔེ་ཅིག་འདོད་ཡོན་ལ་ལོངས་སུ་མི་སྤྱོད་ནས་འདོད་ཡོན་ཐམས་ཅད་ཕར་བཀག་ནས་རང་སྡུག་རང་གིས་ཉོ་བསྡད་པ་དེ་ག་རེ་བྱས་ནས་དཀའ་ཐུབ་ཆགས་རེད། འོ་དེ་སྡུག་པ་དཀའ་ཐུབ་ཅན་གྱི་མིན། དེ་ཡིན་ཙང་ཅིག་འདོད་ཡོན་ལ་ཆགས་ཤིང་ཞེན་པ་མེད་པའི་ཐོག་ནས་ལོངས་སུ་སྤྱད་བཞག་པ་ཡིན་ན་དེ་ལ་དམིགས་བསལ་གྱི་གལ་གནད་འགག་ཟེར་ཡོད་མ་རེད་གསུངས་པ། སྡུག་པ་དཀའ་ཐུབ་ཅན་གྱི་ཡིན། ཅིག་ཡིན། འོ་ཡ། སྡུག་བསྔལ་མྱངས་བསྡད་ཡ་དེ་ག་རེ་བྱས་ནས་དཀའ་ཐུབ་རེད་ཟེར་ཡ་ད་དེ་འདྲའི་སྒོ་ནས་དྲི་བ་དྲིས་རེད། ད་འདི་ལ་དེ་ནས་བུར་ཤིང་འཚིར་བ་ནང་བཞིན་རེད་གསུངས་འདུག་བ། བུར་ཤིང་འཚིར་བ་ནང་བཞིན་གསུངས་ཡོང་དུས་ཙང་ནས་དཔེར་ན་བུ་རམ་གྱི་ཤིང་དེ་འདྲས་ཅིག་ང་ཚོ་བཙིར་ཡོང་དུས་ཙང་ནས་དང་པོ་ཁུ་བ་ཐོན་ཡོང་གི་ཡོད་རེད། དེ་ནས་དེ་འདྲས་ཀྱི་བུར་ཤིང་གི་ཁུ་བ་དེ་ཚོ་ཡང་ཅིག་མེ་ལ་དེ་འདྲས་ཡར་བསྐོལ་ཡོང་དུས་ཙང་ནས་གང་འཚམ་སོང་དུས་ཅི་ནི་ཐོན་ཡོང་གི་ཡོད། དཀར་པོ་གི་རིགས་བཟོ་ཡ། དེ་ནས་ག་ལེ་ག་ལེ་ནག་པོ་གི་རིགས་བཟོ་ཡ། ད་དེ་འདྲ་བྱས་ན་གང་ལྟར་བུར་ཤིང་དེ་ལ་བརྟེན་ནས་རྣམ་པ་སྣ་ཚོགས་པ་དེ་ནས་ཅིག་བཟོ་རྒྱུ་ཡོད་པ་ནང་བཞིན་དུ། དེ་ནས་ད་ལྟ་འདི་ད་ཅིག་སེམས་རྒྱུད་ཀྱི་ཉོན་མོངས་པ་དེ་འདྲ་ཅིག་ཕར་སྤོང་ཡག་གི་ཐབས་ལམ་ཅིག་ལ་བརྟེན་སོང་བ་ཡིན་ན་འདོད་ཡོན་དཀའ་ཐུབ་ལ་སོགས་པ་ཕྱི་རོལ་གྱི་དེ་ནས་ཅིག་གཟུགས་དང་སྒྲ་ལ་སོགས་པ་དེ་ཚོ་ཕར་དེ་ནས་སྦྱང་ཡོང་དུས་ཕར་མ་སྤང་བ་ཡིན་ན་ཡང་འོ་ད་དེ་ལ་བརྟེན་ནས་དེ་ནས་གྲོལ་བ་གོང་ནས་གོང་དུ་ཁྱད་པར་དུ་འགྲོ་རྒྱུ་ཡོད་རེད། དཔེར་ན་བུར་ཤིང་འཚིར་བ་ནང་བཞིན་རེད་ཟེར་ད་དེ་གསུང་གི་ཡོད་ཟེར། དེ་ནི་སྡུག་པ་དཀའ་ཐུབ་ཅན་གྱི་ཡིན། འོ་དེ། ད་འདི་ནས་མ་དེ་ནས་ད་ལྟ་འདི་ཉོན་མོངས་པའི་གི་བྱེད་ལས་ག་འདྲ་ག་འདྲ་ཡོད་པ་དེ་ཚོ་ངོ་ཤེས་པའི་ཐོག་ནས་དེ་ནས་དེ་དང་མཐུན་པའི་གི་གཉེན་པོ་ཅིག་བསྟེན་དགོས་རེད་དེ་གསུངས་ཡོང་གི་ཡོད་རེད། དེ་ལ་འདོད་ཆགས་ལས་ནི་སྡུད་པ་སྟེ། ཁྲོ་བའི་ལས་ནི་རྩོད་པའོ། འབྱུང་བ་ཀུན་ལ་རླུང་བཞིན་དུ། གཏི་མུག་ལས་ནི་སོས་འདེབས་སོ་གསུངས། ད་འདོད་ཆགས་ཀྱི་བྱེད་ལས་དེ་ག་རེ་རེད་ཟེར་དུས་ཙང་ནས། འཁོར་དང་འབངས་དང་ཅ་ལག་ལ་སོགས་པ་ཚུར་བསྡུ་བར་བྱེད་པ་དེ་རེད། འདོད་ཆགས་ཀྱི་བྱེད་ལས་དེ། མི་འདོད་ཆགས་ཆེན་པོ་ཡོད་མཁན་ཅིག་ཡིན་ན་དེ་ནི་གྲོགས་པོ་མང་གི་ཡོད་ས་རེད་ཅེ་ན། འོ་དེ་ནི་དེ་ནང་བཞིན་དུ་ཟ་རྒྱུ་གོན་རྒྱུ་ལ་སོགས་པ་མང་གི་རེད་གསུངས་པ་རེད། ཁོ་ག་ཟེར་ན་འདོད་ཆགས་ཤུགས་ཆེན་པོ་ཡིན། ད་འདོད་ཆགས་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་བུད་མེད་ལ་ཆགས་པའི་གི་ཆགས་པ་གཅིག་པུ་ཡིན་དགོས་མ་རེད་བ། ཁོ་ཆགས་ཀྱི་ཞེན་པ་ཆེན་པོ་ཡོད་མཁན་ཅིག་ཡིན་ན་ག་དུས་ཡིན་ན་ཁོ་ཅིག་འབེལ་འབེལ་ལྷུག་ལྷུག་འདྲ་བོ་ཅིག་ཡོད་རེད། འོ་དེ་ནི་འདོད་ཆགས་ཀྱི་བྱེད་ལས་དེ་ཚུར་སྡུད་པར་བྱེད་པ་རེད། དེ་ནས་ཁོང་ཁྲོ་གི་བྱེད་ལས་དེ་ད་ཕར་གཏོར་བར་བྱེད་མཁན་དེ་རེད། དེ་ཡིན་དུས་ཙང་ནས་རྩོད་པའི་གི་བདག་ཉིད་ཅན། ག་དུས་ཡིན་ན་ཡང་དེ་ནས་ཅིག་ད་ག་རེ་ཟེར་དགོས་རེད། ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་ན་ད་ཟུར་ལ་ཡོད་པའི་མི་དང་དུད་འགྲོ་ལ་སོགས་པ་ཐམས་ཅད་ལ་དེ་ནས་རྙོག་དྲ་བཟོ་བསྡད་ཡ་འདྲ་བོ་ཅིག་ཆགས་ཡོང་གི་ཡོད། དེ་ཡིན་དུས་ཙང་ནས་ཁྲོ་བའི་ལས་ནི་རྩོད་པའོ། དེ་ནས་དེ་ནང་བཞིན་དུ་འབྱུང་བ་ཀུན་ལ་རླུང་བཞིན་དུ་གསུངས་འདུག་བ། ས་དང་ཆུ་དང་མེ་གསུམ་པོ་དེ་ལ་རླུང་གིས་ག་རེ་བྱེད་ཀྱི་ཡོད། ས་འདྲ་བོ་ཅིག་ཡིན་ན་རླུང་རྒྱབ་ཡོང་དུས་ཙང་ནས་ཁོ་དེ་ནས་དཔེ་མཁྲེགས་པོ་བཟོ་འགྲོ་གི་རེད། ཆུ་འདྲ་བོ་ཅིག་ལ་རླུང་རྒྱབ་ཡོང་དུས་ཙང་ནས་ཆུ་ཁོ་རང་གྲང་མོ་ཡིན་པའི་ཐོག་ལ་རླུང་རྒྱབ་ཡོང་ན་གྲང་མོ་ཆགས་འགྲོ་གི་རེད། མེ་འདྲ་བོ་ཅིག་ན་འབར་བའི་རང་བཞིན་ཡིན་ན་དེ་ལ་རླུང་རྒྱབ་ན་ཤུགས་ཆེ་བ་འབར་འགྲོ་གི་རེད། དེ་ཡིན་དུས་ཐམས་ཅད་ལ་རོགས་པ་བྱེད་ཀྱི་ཡོད་པ་ནང་བཞིན་དུ་གཏི་མུག་གང་ཡིན་པ་དེ་ད་འདོད་ཆགས་དང་ཞེ་སྡང་གཉིས་ཀ་ལ་དེ་ནས་རོགས་པ་བྱེད་མཁན་དེ་འདྲ་ཅིག་རེད། བྱེད་ལས་འདྲ་བོ་དེ་གཏི་མུག་ལས་ནི་སོས་འདེབས་སོ། འོ་དེ་འདྲ་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཉོན་མོངས་པ་གསུམ་པོ་དེ་གི་བྱེད་ལས་དེ་འདྲ་ཅིག་ཡོད་རེད་གསུངས་པ། ད་དེ་བྱེད་ལས་དེ་ངོ་ཤེས་པའི་ཐོག་ནས་འདོད་ཆགས་ཀྱི་བྱེད་ལས་པས་ད་འཁོར་དང་འབངས་ཚང་མ་ཚོ་བསྡུ་བསྡད་མཁན་དེ་འདྲ་ཅིག་ཡིན་གྱི་ཡོད་ན་ཁྱོད་འདོད་ཆགས་ཆེན་པོ་ཡོད་པའི་རྟགས་ཡིན་དུས་ཙང་ནས་དེ་ཡི་སྨན་དེ་ལ་ད་ག་རེ་དགོས་ཀྱི་ཟེར་ན་ཕར་ཅིག་འཁོར་དང་ལོངས་སྤྱོད་ལ་སོགས་པ་ག་ཚད་སྤང་ཐུབ་ཐུབ་སྤང་ཡག་འདྲ་བོ་དེ་འདྲ་དང་། ད་དེ་གི་གཉེན་པོ་དེ་བསྟེན་དགོས་རེད། གནས་སྐབས་མགོ་གནོན་གྱི་གཉེན་པོ་ལ། དེ་བཞིན་དུ་དེ་ནས་ཁྲོ་བ་ཤུགས་ཆེན་པོ་ཡོད་པ་དེ་ལ་རྩོད་པ་འབྱུང་ཡོང་དུས་ཙང་ནས་དེ་གི་སྨན་གང་ཡིན་པ་དེ་ལ་ད་ག་ཚད་ཐུབ་ཐུབ་ཀྱི་མི་ལ་མཐུན་ལམ་བཟོ་ཡ་དང་ཅིག་མི་ལ་དེ་ནས་དཔེ་ད་ཡག་པོ་བྱེད་ཡ་འདྲ་དང་སོ་སོ་ཡང་དེ་ནས་ཅིག་ཟས་གོས་གནས་མལ་དེ་ཚོ་ཡག་པོ་ལ་ལོངས་སུ་སྤྱོད་ཡ་ལ་སོགས་པ་དེ་འདྲ་ཅིག་གནས་སྐབས་བསྟེན་དགོས་རེད། ད་ཁོ་ཁ་གཏད་འདྲ་བོ་ཞིག་བཅར་དགོས་ན་དེ་འདྲ་རེད། ད་དེ་ཚོ་མགོ་གནོན་གྱི་གཉེན་པོ་གསུངས་པ་རེད། དེ་ནས་གཏི་མུག་གི་གཉེན་པོ་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བ། འོ་ད་དེ་འདྲ་བྱས་ནས་བསྟེན་དགོས་རེད་བ། འོ་དེ་རེད། དེ་བྱེད་དུས་ཙང་ན་དེ། ད་འདི་ལ་དེ་ནས་གླེང་གཞི་དེ་ལ་ཆུ་ཡི་སྲིན་བུ་མེ་ཡིས་སྐྲག་པར་བྱེད་པ་བཞིན་ནོ་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས་ཆུ་ཡི་སྲིན་བུ་མེ་ཡིས་སྐྲག་པར་བྱེད་པ་ཟེར་དུས་ཙང་ནས་ཆུ་གི་ནང་ལ་གནས་པའི་དེ་ནས་སྲིན་བུ་གདུག་པ་ཅན་དེ་འདྲ་ཅིག་ད་འདྲེ་གི་རེད། དེ་འདྲ་ཅིག་ཡིན་ན། ད་དེ་འདྲ་བོ་ཆུ་ཡི་སྲིན་བུ་གང་ཡིན་པ་དེ་ལ། དེ་ནས་མེ་ཅིག་འཕྲད་སོང་བ་ཡིན་ན་མེ་གིས་ཆུ་དེ་སྐམ་པར་བྱེད་འགྲོ་བ་ཡིན་དུས་ཙང་ནས་དེ་ནས་ཆུ་ཡི་སྲིན་བུ་གང་ཡིན་པ་དེ་ཡང་གནས་ས་དེ་འདྲ་ཅིག་མེད་པ་སོང་དུས་མེ་ལ་དཔེ་འཇིགས་སྐྲག་ཆེན་པོ་སྐྱེ་ཡོང་གི་ཡོད་རེད། རྒྱུ་མཚན་ག་ཟེར་ན་མེ་དང་ཆུ་རྣམ་པ་གཉིས་པོ་དེ་ཕན་ཚུན་འགལ་བའི་རང་བཞིན་ཅན་ཡིན་པའི་རྒྱུ་མཚན་ངོས་དེ་ཡོད་རེད་གསུངས་པ། དེ་ཡིན་དུས་ཙང་ནས་འདོད་ཆགས་དང་ཞེ་སྡང་རྣམ་པ་གཉིས་པོ་དེ་ཕན་ཚུན་འགལ་བའི་རང་བཞིན་ཅན་ཡིན་དུས་ཙང་ནས་ཁོ་ཚོ་གཉིས་དེ་ནས་ཅིག་ཤས་ཆེ་ཆུང་གི་ཐོག་ནས་གཉེན་པོ་བསྟེན་སྟངས་འདྲ་བོ་ཅིག་ཡིན་ན་གཅིག་གི་མཐུན་ཕྱོགས་དེ་གཅིག་གི་དེ་ནས་ལྡོག་ཕྱོགས་འདྲ་བོ་ཆགས་དུས་ཙང་ནས་ཨོ་ད་དེ་འདྲ་བོ་ཚུལ་གྱི་སྒོ་ནས་དེ་ནས་གཉེན་པོ་བསྟེན་དགོས་རེད་ཟེར་ན་ད་དེ་གསུངས་པ་ཡིན་པ་རེད། འོ་ཡ་དེ་ཅི། ད་འདི་ནས་མ་ག་རེ་ཟེར་ན། ད་ཡང་ཉོན་མོངས་པ་ཟེར་ཡ་དེ། དེ་འདྲའི་གི་ཅིག་བྱེད་ལས་དེ་འདྲའི་ཡོད་མཁན། འོ་དེ་ནང་བཞིན་དུ་དེ་ནས་དཀའ་ངལ་དེ་འདྲ་སྤྲད་མཁན་ཅིག་ཡིན་གྱི་ཡོད་ན་ཡང་། ད་ཉོན་མོངས་པ་ཟེར་ཡ་དེ་སྤང་བྱ་ཡིན་པ་ག་རེ་བྱས་ནས་དེ་ནས་ང་ཚོ་ངེས་དགོས་རེད། འོ་དེ་སོང་ད། ཉོན་མོངས་པ་སྤང་བྱ་ཡིན་པ་དེ་རྒྱུ་མཚན་ག་རེ་དེ་ནས་ངེས་དགོས་རེད། སྤྱིར་བཏང་ནམ་རྒྱུན་ཉོན་མོངས་པ་འདྲ་ཅིག་ཡིན་ན་ཁོ་ང་ཚོ་ལ་རོགས་པ་བྱེད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ཞེ་སྡང་ཁྱོན་ནས་མེད་སོང་བ་ཡིན་ན་མི་གི་བརྙས་བཅོས་བཤད་ཡོང་གི་རེད་བ། ཞེ་སྡང་ཨོ་ཙམ་ཡོད་པའི་རྒྱུ་མཚན་སྒོ་ནས་མི་དེ་ཚོ་ཡང་ཞེད་ཀྱི་རེད་བ། དེ་ནང་བཞིན་དུ་འདོད་ཆགས་ཁྱོན་ནས་མེད་པ་ཡིན་ན་ང་ཚོ་འཚོ་བ་ཟས་གོས་ཐོག་ལ་དོ་སྣང་བྱེད་ཀྱི་མ་རེད་བ། དེ་ཡོད་པའི་རྒྱུ་མཚན་སྒོ་ནས་འཚོ་བ་ཟས་གོས་གང་དྲག་དྲག་འདྲ་བོ་ཞིག་སྲུང་སྐྱོབ་བྱེད་ཡོང་གི་འདུག་བ། ཨོ་དེ་འདྲ་བྱས་ཡོང་དུས་ཙམ་ན་ཉོན་མོངས་པ་ཟེར་ཡ་དེ་ང་ཚོ་ལ་རོགས་པ་བྱེད་མཁན་ཞིག་མ་རེད། དེ་བྱེད་དུས་དེ་ནས་ཉོན་མོངས་སྤང་བྱ་ཡིན་པ་དེ་ག་འདྲ་བྱས་ནས་ངེས་དགོས་རེད་དེ་གསུངས་པ། ད་འདིར་མ་དེ་བསྟན་ཡོང་གི་ཡོད་རེད་དེ། མ་ཕྲད་པ་ལས་འདོད་ཆགས་ནས། སྡུག་བསྔལ། སྤོང་མེད་ལས་ཁྲོ་སྡུག་ཡོང་མི་ཤེས་ལས་གཏི་མུག་སྟེ། དེ་དག་གིས་དེ་དག་མི་རྟོགས་ཟེར་ཡ་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས། སྤྱིར་བཏང་དེ་ནས་སྡུག་བསྔལ་ཡིན་པའི་རྒྱུ་མཚན་སྒོ་ནས་ང་ཚོ་སྤང་བྱ་རེད་ཟེར་ཡ་དེ་གསུངས་ཡོད་ད། འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་ཟེར་ཡ་དེ་ང་ཚོ་ལ་སྡུག་བསྔལ་ཤུགས་ཆེན་པོ་འབྱུང་བྱེད་ཡིན་དུས་ཙང་ནས་དེ་ནི་ང་ཚོ་སྤང་བྱ་ཡིན་པ་དེ་ངེས་དགོས་རེད། དཔེར་ན་འདོད་ཆགས་འདྲ་བོ་ཅིག་ཡིན་ན་འདོད་ཆགས་ཡོད་པའི་རྒྱུ་མཚན་སྒོ་ནས་ད་ཁྱོད་རང་དེ་ནས་ཅིག་ཞེན་ནས་འདོད་པའི་གི་ཟས་གོས་གནས་མལ་ལོངས་སྤྱོད་གྲོགས་གྲོགས་མོ་ལ་སོགས་པ་ག་རེ་ཡིན་ན་ཡང་དེ་ཚོ་ཚུར་མ་འཕྲད་པའམ་མ་ཐོབ་པ་ལ་བརྟེན་ནས་དེ་ནི་སྡུག་བསྔལ་ཅིག་མྱངས་བསྡད་ཀྱི་འདུག་བ། དེ་འདྲ་བོ་སྡུག་བསྔལ་མྱོང་བསྡད་ཡ་རྒྱུ་མཚན་འདྲ་བོ་ག་ཟེར་ན་ཁྱོད་ལ་འདོད་ཆགས་དེ་གིས་དེ་འདྲ་ཅིག་བཟོ་ཡོང་གི་ཡོད་རེད། གལ་སྲིད་འདོད་ཆགས་མེད་སོང་བ་ཡིན་ན་མ་འཕྲད་པ་ཡིན་ན་སྡུག་བསྔལ་ཡོང་གི་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་མཐུན་པའི་ཕྱོགས་དེ་ཚོ་མ་འཕྲད་པ་ལ་བརྟེན་ནས་དེ་ནི་འདོད་ཆགས་གང་ཡིན་པ་དེ་ད་སྡུག་བསྔལ་སྐྱེ་ཡོང་གི་ཡོད་རེད། འདོད་ཆགས་ནི་སྡུག་བསྔལ། དེ་ནས་དེ་བཞིན་དུ་སྤོང་མེད་གསུངས་འདུག་བ། ད་འདི་ས་པ་ད་པ་བཞིན་སྤོང་ང་ས་སྤོང་ཞིང་ཁྱེད་ནི་དེ་ནས་ག་རེ་འདུག་དེ་རང་འདུག་བ། ད་འགྲེལ་པའི་ནང་ལ་དྭོགས་པ་བཞིན་སྤོང་ང་སྤོང་བྲིས་ཡོང་འདུག་བ། དེ་ཡིན་དུས་དྭོགས་པ་བཞིན་སྤོང་ང་སྤོང་ཡོང་དགོས་རེད་འདི། སྤོང་མེད་པ་ལས། སྤོང་ཟེར་ན་ཅིག་སོ་སོ་ལ་མཐུན་ཕྱོགས། གྲོགས་པོ་རོགས་པ་བྱེད་མཁན་མེད་པ་ལ་བརྟེན་ནས་ཁྲོ་བ་དང་གཏུག་པ་ལ་སོགས་པ་དེ་ནས་འབྱུང་གི་རེད། ཁྲོ་གཏུག་དེ་ཡིན་དུས་ཙང་ནས་ཁྲོ་བ་དེ་ཡང་སྡུག་བསྔལ་གྱི་རང་བཞིན་རེད། དེ་བཞིན་དུ་སྤོང་མེད་ཁྲོ་གཏུག་བྲིས་འདུག་ཁྲོ་སྡུག་རེད་འདུག་ཁྲོ་སྡུག་ས་ད་ལྟ་བཞིན་སྡུག་ག་སྡུག་འདུག་འོ་དེ་ཡིན་དུས་ངའི་ཡི་གེ་ནང་ན་ས་ད་ལྟ་བཞིན་གཏུག་ག་གཏུག་བྲིས་འདུག་དེ་མ་རེད། ས་ད་ལྟ་བཞིན་སྡུག་ག་སྡུག་ཁྲོ་བ་ཡང་སྡུག་བསྔལ་རེད། དེ་ནས་གཏི་མུག་ཟེར་ཡ་དེ་ཡང་གནས་ཚུལ་ཡོངས་སུ་མི་ཤེས་པ་ཡིན་པའི་རྒྱུ་མཚན་སྒོ་ནས་ཁོ་སྡུག་བསྔལ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་དུག་གསུམ་པོ་དེ་སྡུག་བསྔལ་གྱི་འབྱུང་རྩ་ཉིད་དུ་གྱུར་བསྡད་པ་ཡིན་ཙང་དེ་ནི་ང་ཚོ་སྤང་བྱ་ཡིན་པ་ངེས་དགོས་རེད་ཟེར་ཡ་དེ་གསུངས་པ། ང་ཚོ་སྡུག་བསྔལ་མི་འདོད་པ་ཡིན་ཙང་ཞེས་པའི་དོན་རེད་ད། ཡིན་ན་ཡང་། ད། དེ་འདྲ་ཅིག་རེད་དེ། འོན་ཀྱང་དེ་ནི་དེ་དག་གིས་གསུངས་དུས་ད་ང་རང་ཚོ་འཁོར་བའི་ནང་ལ་ཡོད་བསྡད་པའི་གི་སེམས་ཅན་རྣམས་ཀྱིས་ཉོན་མོངས་པ་དེ་དག་གིས་དེ་ནས་ཅིག་སྡུག་བསྔལ་འབྱུང་གི་ཡོད་པའི་གི་གནས་ཚུལ་དེ་རྟོགས་ཀྱི་ཡོད་མ་རེད། དེ་མ་རྟོགས་འོང་དུས་ཙམ་ན་ཉོན་མོངས་པ་ཟེར་ཡ་དེ་ང་ཚོ་ལ་རོགས་པ་བྱེད་མཁན་ཅིག་རེད་བསམ་ནས་དེ་ནས་དེ་སྤོང་འདོད་ཀྱི་བློ་དེ་སྐྱེ་གི་ཡོད་མ་རེད། དངོས་གནས་བྱས་ན་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་ཙམ་ན་དེ་ནས་སྡུག་བསྔལ་འབྱུང་རྩ་ངོ་མ་དེ་ཁོ་ཚོ་གསུམ་ཐུག་བསྡད་ཡོད་རེད། དེ་བྱེད་དུས་དེ་ནས་སྤང་བྱ་དེ་འདྲ་བྱེད་ཀྱི་ཡོད་རེད་གསུངས་རེད། ད་དེ་ལ་དེ་ནས་མི་དབུལ་པོ་ཅིག་གིས་རྒྱལ་པོ་གི་དེ་ནས་བཙུན་མོ་ཅིག་ད་འདོད་པ་ནང་བཞིན་རེད། དེ་བྱེད་དུས་ཙང་ནས་ག་རེ་ཟེར་ན། ཁོ་ཅིག་མི་ཤེས་པ། བསམ་བློ་ཡག་པོ་བཏང་མི་ཤེས་མཁན་ཅིག་ཡིན་དུས་ཙང་ནས་རྒྱལ་པོ་བཙུན་མོ་དེ་ཁོ་ལ་དགོས་འདུག་བསམ་བསྡད་ཡོད་ད། ཁོ་རང་ཐོབ་ཡ་མེད་པ་དེ་ཧ་མ་གོ་བའི་རྒྱུ་མཚན་རེད། དེ་ཡིན་དུས་གཏི་མུག་གི་སྒོ་ནས་ཧ་མ་གོ་བ་ཡིན་ཙང་། དེ་འདོད་ཆགས་ཀྱིས་བཙུན་མོ་ལ་ཆགས་ཀྱི་བྱེད་ཡོང་གི་ཡོད་རེད། ད་བཙུན་མོ་དེ་རྒྱལ་པོ་གི་ཕྱི་ལོགས་བཏང་གི་མ་རེད་བ། མ་བཏང་འོང་དུས་ཙང་ནས་རྒྱལ་པོ་ལ་ཁོང་ཁྲོ་ཟ་གི་ཡོད་རེད། དེ་བྱེད་དུས་ཙང་ནས་རྒྱལ་པོ་གིས་ཁོ་ལ་རོགས་པ་བྱེད་ཀྱི་མི་འདུག་བ། རྒྱལ་པོ་ཁོ་ལ་དཔུང་རོགས་མ་བྱེད་ཡོང་དུས་ཙང་ནས། ད་རོགས་པ་བྱེད་དགོས་ན་བཙུན་མོ་དེ་ཁོ་ལ་སྤྲད་དགོས་རེད་བ། རྒྱལ་པོ་ཁོ་ལ་དཔུང་རོགས་མི་བྱེད་ཡོང་དུས་ཙང་ནས་ཁོ་རྒྱལ་པོ་ལ་དེ་ནས་ཁོང་ཁྲོ་ཟ་བསྡད་ཡོད་དེ། དེ་ནང་བཞིན་དུ་དེ་ནས་དེ་ལྟར་འདི་ད་བཙུན་མོ་དང་མ་འཕྲད་པ་ཡིན་དུས་ཙང་ནས་དེ་ལ་དེ་ནས་ཁོ་འདོད་ཆགས་སྐྱེ་གི་ཡོད་རེད། དེ་ཡང་སྡུག་བསྔལ་རེད་འདོད་ཡོད་རེད། རྒྱལ་པོ་གིས་ཁྱོད་ལ་རོགས་པ་མི་བྱེད་པ་ཡིན་དུས་ཙང་ནས་ཁོང་ཁྲོ་ཟ་གི་ཡོད་རེད། དེ་ཡང་སྡུག་བསྔལ་རེད་འདོད་ཡོད་རེད། ད་དང་པོ་གི་ནི་ཐོབ་ཡ་མེད་པ་ཧ་མ་གོ་བ་ཡིན་ད་སྡུག་བསྔལ་ཐམས་ཅད་འབྱུང་ཁུངས་དེ་མ་ཤེས་པ་དེ་ཆགས་འདུག་ཡོད་རེད། དཔེ་དེ་ནང་བཞིན་རེད་གསུངས་པ་ད། ཨ་ཡ། དེ་དག་གིས་དེ་དག་མི་ཐོབ་བོ། ད་འདི་ནས་མར་ག་རེ་གསུང་གི་རེད་ཟེར་ན། ད་ཡང་ཅིག་ང་ཚོས་གཉེན་པོ་ཅིག་བསྟེན་བཞག་པ་ཡིན་ན་ཉོན་མོངས་པ་དེ་ཏོག་ཙམ་སྤང་ཡ་ལས་སླ་བོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་མི་འདྲ་བོ་ཅིག་ཕར་མེད་པ་བཟོ་དགོས་ན་ཏོག་ཙམ་ཉེན་ཁ་ཆེན་པོ་རེད་བ། ཁ་མཐུན་བྱེད་ཡོང་གི་རེད་བ། འདྲ་མི་འདྲ། མཚམས་མཚམས་དཔེར་ན་ཅིག་མི་གསུམ་འདྲ་བོ་ཅིག་ཡོད་ན། ནམ་ཞག་རྒྱུན་དུ་ཁོ་ཚོ་གསུམ་ཀ་ཁྱོན་ནས་འཆམ་གི་ཡོད་མ་རེད། མ་འཆམ་འོང་དུས་ཙང་ནས་གཅིག་གིས་ད་ངས་ཁོ་རྩ་མེད་བཏང་དགོས་བསམ་དུས་ཙང་ནས། ད་དེ་འདྲའི་གི་བློ་ཅིག་སྐྱེ་ཡོང་དུས་གཅིག་བྱས་ན་ཕར་ཕྱོགས་ནམ་རྒྱུན་མི་མཐུན་པ་གཉིས་དེ་དེ་རིང་ཁྱོད་རང་གི་སྒང་ལ་ཁོ་ཚོ་གཉིས་མཉམ་དུ་ཁ་གཤིབ་ནས་ཁྱོད་རང་གི་ཚོ་དམག་རྒྱག་ཡ་ཉེན་ཁ་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་མི་འདྲ་བོ་བྱས་ན་ནམ་རྒྱུན་མི་མཐུན་མཁན་ཡིན་ནའི་གི་དེ་ཚོ་ཡང་འགག་རྩ་དེ་ཚོ་ཚུར་མཉམ་རུབ་བྱས་ནས་དམག་རྒྱག་ཡོང་བ་དེ་འདྲའི་ཡོང་སྲིད་ཀྱི་རེད་བ། ད་ཡིན་ན་ཉོན་མོངས་པ་དེ་ག་དུས་ཡིན་ན་དེ་འདྲ་བྱས་ན་མཉམ་རུབ་བྱས་ནས་ཡོང་གི་མ་རེད། དེ་ནང་ནས་ལྷག་པར་དུ་འདོད་ཆགས་དང་ཞེ་སྡང་གཉིས་པོ་དེ། དེ་བྱེད་དུས་ཙང་ནས་དེ་ནས་ཅིག་སོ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 ་གཉེན་པོ་བསྟེན་བཞག་པ་ཡིན་ན་ཏོག་ཙམ་ལས་སླ་བ་ཡོད་རེད་གསུངས་རེད་དེ། ཨ་ཡ་འདིར་མ། ལྷན་ཅིག་འཕྲད་པ་མི་མཐོང་བ་དེ་བཞིན། ཇི་ལྟར་བད་ཀན་ལམ་མཁྲིས་དང་། ལྷན་ཅིག་འཕྲད་པ་མི་མཐོང་བ་དེ་བཞིན། ཁྲོ་ལ་འདོད་ཆགས་དང་། ལྷན་ཅིག་འཕྲད་པ་མི་མཐོང་། དཔེར་ན་ན་ཚ་འདྲ་བོ་ཅིག་ཡིན་ན་ནད་བད་ཀན་དེ་དང་ནད་མཁྲིས་པ་རྣམ་པ་གཉིས་པོ་དེ་ལྷན་ཅིག་ཏུ་དེ་ནི་འཕྲད་པ་ཡོད་མ་རེད། ཁོ་གཉིས་ཕན་ཚུན་ད་ཅིག་བད་ཀན་ཡང་ཡིན་བསྡད་མཁན་མཁྲིས་པ་ཡང་ཡིན་བསྡད་མཁན་ཁོ་གཉིས་མཉམ་རུབ་བྱས་ནས་དེ་ནས་ད་ལྟ་འདི་ད་ན་ཚ་ཅིག་ཕལ་ཆེར་ཡོང་ཡ་མེད་པ་འདྲ་བོ་ཅིག་ཡིན་དགོས་ཟེར། ལྷན་ཅིག་འཕྲད་པ་མི་མཐོང་བ། དཔེ་དེ་ནང་བཞིན་དུ། ཁྲོ་བ་དེ་ལ་འདོད་ཆགས་དང་ལྷན་ཅིག་ཏུ་འཕྲད་ནས་ཁོང་ཁྲོ་ཡང་ཡོད་བསྡད་པ་འདོད་ཆགས་ཡོད་ཁོ་གཉིས་ཚུར་གཉིས་ཀ་དེ་ནི་འཛིན་སྟངས་མངོན་གྱུར་བ་ཡོད་པའི་ཐོག་ནས་མཉམ་རུབ་བྱས་ནས་ང་ཚོ་ལ་ཚུར་དཀའ་ངལ་སྤྲད་ཡོང་གི་མ་རེད། དཔེར་ན་ཆགས་པའི་གི་བློ་མངོན་གྱུར་བ་ཡོད་བསྡད་པའི་སྐབས་སུ་ཞེ་སྡང་བློ་མངོན་གྱུར་བ་འགག་འགྲོ་གི་རེད་བ། འོ་དེ་གསུངས་ཡོད་རེད། དེ་འདི་ལྷན་ཅིག་འཕྲད་པ་མེད་པར་མཐོང་། དེ་འདྲ་ཡིན་ཙང་ཅིག་གཉེན་པོ་ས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 ོ་བསྟེན་བཞག་པ་ཡིན་ན་ཏོག་ཙམ་སྤང་ཡ་ལས་སླ་བོ་དེ་འདྲ་ཅིག་རེད་གསུངས་པ་རེད། ད་དེ་བྱེད་དུས་ཆུ་ཡིས་བུམ་པ་ལ་མེ་བླུགས་པ་ནང་བཞིན་རེད་གསུངས་འདུག་ད་མི་འཇའ་བོ་གཅིག་གིས་དེ་ནས་ཆུ་གིས་བཀང་བྱས་པའི་བུམ་པ་གཅིག་གི་ནང་ལ་ཨོ་ད་ང་དངོས་གནས་ཅིག་འཛམ་བུ་གླིང་ཐོག་ལ་སྐད་གྲགས་དགའ་རོགས་ཅིག་བཞག་དགོས་བསམ་ནས་དེ་ནས་ཆུ་བླུགས་སའི་གི་བུམ་པ་དེའི་ནང་ལ་ཆུ་ཡོད་གི་ཡོད་གི་ལ་ད་ངས་མེ་དང་ཆུ་རྣམ་པ་གཉིས་པོ་དེ་མཉམ་དུ་དེ་ནས་ཅིག་བསྡད་ཐུབ་པ་བཟོ་ན་སྐད་གྲགས་གྲངས་མང་ཅིག་བཞག་དགོས་བསམ་ནས་ཁོས་མེ་ཅིག་བླུགས་རེད་བ། ཆུ་ད་དུང་དེ་ཆུ་གང་བསྡད་པའི་དེ་ནང་ལ་མེ་ཅིག་བླུགས་བཞག་དུས་ཙང་ནས་ཁོ་ཆུ་དེ་དང་མེ་རྣམ་པ་གཉིས་པོ་ལྷན་ཅིག་འཕྲད་པ་མེད་ཡིན་དུས་ཙང་ནས་མེ་དེ་ཤི་འགྲོ་ཤི་སོང་བ་རེད། འོ་ད་དཔེ་དེ་ནང་བཞིན་དུ་དེ་ནི་ད་ལྟ་འདི་འདོད་ཆགས་དང་ཁོང་ཁྲོ་རྣམ་པ་གཉིས་པོ་དེ་དེ་ནི་ལྷན་ཅིག་འཕྲད་པ་དེ་འདྲ་དེ་ཡོད་མ་རེད། དེ་ཡིན་དུས་ཁོ་གཉིས་སོ་སོ་བ་རེད། དེ་ཡིན་ཙང་གཉེན་པོ་སོ་སོ་ལ་བསྟེན་དགོས་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ད་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་འདོད་ཆགས་དང་ཞེ་སྡང་རྣམ་པ་གཉིས་པོ་དེ། དེ་ནས་འགལ་བ་ཡིན་པ་དེ་འདྲ་ཅིག་ཧ་གོ་ཡོང་དུས་ཙང་ནས། ད་དེ་འདྲའི་འགལ་བ་ཡིན་པ་ཤེས་མཁན་གྱི་དེ་ནས་ཅིག་བླ་མ་ལྟ་བུ་སློབ་དཔོན་ལྟ་བུ་དགེ་རྒན་ལྟ་བུ་གཅིག་གིས། དེ་ནས་དགེ་ཕྲུག་བདག་པོ་རྒྱག་སྟངས་གཉིས་པོ་དེ་ཡང་། དེ་ནས་ད་ཅིག་དེ་འདྲ་གཅིག་གི་ཐོག་ནས་དགེ་ཕྲུག་བདག་པོ་རྒྱག་སྟངས་དེ་ཡང་ད་ཤེས་དགོས་རེད། དཔེར་ན་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་འགལ་བ་ཡིན་སོང་བ་རེད། གང་ཟག་གཅིག་གི་ལུགས་འཛིན་སྟངས་མངོན་གྱུར་དུ་སྐྱེ་གི་མ་རེད། དེ་ཡིན་དུས་ཙང་ནས་འདོད་ཆགས་ཅན་གྱི་གང་ཟག་དེ་འདུལ་སྟངས་གཅིག་ཞེ་སྡང་ཅན་གྱི་གང་ཟག་དེ་འདུལ་སྟངས་གཅིག་དེ་ཡིན་དུས་སློབ་མ་འདོད་ཆགས་ཅན་དང་སློབ་མ་ཞེ་སྡང་ཅན་གཉིས་པོ་དེ་ལ་འདུལ་ཚུལ་སོ་སོ་བ་ཡོད་པ་དེ་དེ་ནས་ཤེས་པར་བྱེད་དགོས་རེད་དེ་གསུང་དགོས། ད་འདིར་མ། ད་འདུལ་ཚུལ་གང་འདྲས་འདུལ་དགོས་རེད་ཟེར་ན། འདོད་ཆགས་བྲན་བཞིན་བཀོལ་བྱ་སྟེ། གང་ཕྱིར་མི་འཕང་དེ་མིན་ཕྱིར། ཁྲོ་ལ་རྗེ་བོ་བཞིན་ལྟ་སྟེ། དེ་མི་འཕངས་པ་ཡིན་ཕྱིར་རོ་གསུངས་རེད་ད། དེ་གསུངས་དུས་ཙང་ནས། དཔེར་ན། འདོད་ཆགས་ཅན་གྱི་སློབ་མ་ཅིག་ཡོད་པ་ཡིན་ན་དེའི་སློབ་མ་དེ་བླ་མས་དེ་ནས་ཅིག་དངོས་གནས་འདུལ་སྦྱོང་བྱེད་ཡོང་དུས་ཙང་ནས་ག་རེ་བྱེད་དགོས་རེད་ཟེར་ན། ཁོ་ལ་གཡོག་པོ་ཡག་ཐག་ཆོད་བཀོལ་དགོས་རེད། ཁོ་ལྷོད་ལྷོད་བྱས་ན་ཁོ་འདོད་ཆགས་ཅན་དེ་ནི་རྙོག་དྲ་ལུང་པ་གི་བཟོ་ཡོང་གི་རེད། ཁོ་ལ་འདོད་ཆགས་ཁྱོན་ནས་སྐྱེ་ཡག་གོ་སྐབས་མི་སྤྲད་ནས་ད་ཁོ་ལ་དཔེ་ཅིག་གཡོག་པོ་ནང་བཞིན་བྱས་ནས་ལས་ཀ་བཀོལ་དགོས་རེད། འདོད་ཆགས་བྲན་བཞིན་བཀོལ་བྱ་སྟེ། འོ་ཡ། རྒྱུ་མཚན་ག་རེ་བྱས་ཟེར་ན། གང་ཕྱིར་མི་འཕང་དེ་མིན་ཕྱིར། དེ་ཅི་ལུས་ཟེར་ན་དཔེར་ན་འདོད་ཆགས་ཅན་གྱི་གང་ཟག་ལས་ཀ་ཁྱོན་ནས་མ་བཀོལ་ནས་ལས་ཅིག་ལྷོད་ལྷོད་བཞག་ལྷོད་ལྷོད་བཞག་ན་དེ་ནས་ཁོ་འདོད་ཆགས་དེ་ཡར་ཤུགས་ཆེར་ཆེར་འགྲོ་གི་རེད། ཁོ་ལ་སྨན་ཆགས་འགྲོ་གི་རེད་བ། ཆགས་ཤིང་ཞེན་དུས་ཙམ་ན་ག་འདྲ་ཞིག་ན་ཆགས་ཞེན་བྱེད་ཀྱི་ཡོད་ཟེར་ན་ཡིད་འོང་གི་དངོས་པོ་ཅིག་ལ་བརྟེན་ནས་ཆགས་ཤིང་ཞེན་ཡོང་གི་རེད་བ། ད་ཁོ་འདོད་ཆགས་ཅན་གྱི་གང་ཟག་དེ་གི་ཡིད་དུ་འོང་ཤོས་འགྲོ་གི་དེ་ག་ཟེར་ན་ད་ཡག་པོ་བྱས་པ་དང་ཁོ་ལ་དཔེ་ལྷོད་ལྷོད་བྱས་པ་དང་ཚང་མ་དེ་ཁོ་འདོད་ཆགས་ཡར་རྒྱས་འགྲོ་བྱེད་ཀྱི་རྐྱེན་འགྲོ་ཆགས་ཡོང་དུས་ཙམ་ནས་ཁོ་ལ་ང་ཚོ་དཔེ་ཕངས་པོ་བྱེད་ཡ། ཡག་པོ་བྱེད་ཡ་དེ་འདོད་ཆགས་སྐྱེ་ཡ་གི་སྨན་རེད། ད་དེ་ཡིན་དུས་ད་ལྟ། དེ་ནས་འདོད་ཆགས་དེ་ཕར་ན་ཚ་འདྲ་བོ་དེ་ཕར་དྲག་ཡག་གི་སྨན་འདྲ་བོ་དེ་ག་ཟེར་ན་མི་འཕང་དེ་མིན་ཕྱིར་གསུངས་འདུག་མི་འཕང་ཟེར་ན་ཁོ་ལ་དཔེ་ཅིག་གཅེས་སྐྱོང་མི་བྱེད་པ་དེ། ཕངས་པོ་མི་བྱེད་པ་དེ། མཁྱེན་སོང་། ཁོ་ལ་དཔེ་ཅིག་གཅེས་པོ་མི་བྱེད་པ། ང་ཚོ་བརྩེ་བས་མི་སྐྱོང་བ་དེ་ཁོའི་དེ་ནས་འདོད་ཆགས་འཇོམས་བྱེད་ཀྱི་ད་གཉེན་པོ་འདྲ་བོ་ཆགས་ཡོང་གི་རེད་གསུངས། མགོ་གནོན་གྱི་གཉེན་པོ། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་གང་ཕྱིར་མི་འཕང་དེ་མིན་ཕྱིར་ཟེར་ཡ་དེ་གསུངས་རེད། འོ་ཡ། དེ་འདྲ་ཡིན་ཙང་འདོད་ཆགས་ཅན་གྱི་གང་ཟག་དེ་ད་གནས་སྐབས་ཁོའི་རྒྱུད་ཀྱི་འདོད་ཆགས་པའི་དྲག་པོ་དེ་ཕར་མགོ་གནོན་པར་བྱེད་པ་ལ་ཁོ་ལ་དེ་ནི་དཔེ་བྲན་གཡོག་ནང་བཞིན་བྱས་ནས་བཀོལ་དགོས་རེད་གསུངས་པ་དེ་རེད། ད་དེ་ནས་ཁྲོ་བོ་ལ་རྗེ་བོ་བཞིན་དུ་བལྟ་སྟེ། ད་ཁོང་ཁྲོ་ཚ་བོ་ཡོད་མཁན་གྱི་སློབ་མ་ཅིག་ཡོད་པ་ཡིན་ན་དེ་ལ་ད་དཔེ་གུས་ཞབས་བྱས་ན་ཡང་། ཁོ་ཅིག་རྗེ་བོ་དང་སོ་སོ་གི་དེ་ནས་དཔེ་བླ་མ་ནང་བཞིན་ད་ཁ་སང་ཡང་འགྲོ་སོང་ང་། དེ་ནང་བཞིན་བྱས་ན་ཡང་གུས་བཀུར་བྱེད་དགོས་རེད། དེ་འདྲ་བྱས་ན་ཁོ་ཞེ་སྡང་སྐྱེ་ཡག་གོ་སྐབས་རག་གི་མ་རེད་བ། ད་ལྟ་ཞེ་སྡང་སྐྱེ་ཟེར་ཡ་དེ་ཕ་རོལ་པོ་གི་ཡིད་ལ་མི་མཐུན་པ་ཅིག་བྱུང་ཡོང་དུས་ཙང་ནས་ཁོ་ཞེ་སྡང་སྐྱེ་འགྲོ་དུས་ཙང་ནས་ད་ལྟ་ཁོ་ལ་གང་དགའ་དགའ་ཁོ་རང་གང་འདོད་འདོད་བྱེད་བཅུག་བཞག་དུས་ཙང་ནས་ཁོ་ཞེ་སྡང་སྐྱེ་ཡག་གོ་སྐབས་རག་གི་མ་རེད། འོ་དེ་གསུངས་པ་རེད། དེ་ཡིན་དུས་ཁྲོ་ལ་རྗེ་བོ་བཞིན་བལྟ་སྟེ། དེའི་སྨན་གསུངས་འདུག་བ། ཞེ་སྡང་དེ་ཕར་དྲག་ཡག་གི་སྨན་དེ་ཕངས་པ་ཡིན་པའི་ཕྱིར་རོ། ཕངས་པ་ཟེར་ན་དེ་ལས་གཅེས་པར་སྐྱོང་ཡག་དེ་ཡིན་པའི་ཕྱིར་རོ་ཟེར་དེ་རེད། ད་གནས་སྐབས་མགོ་གནོན་གྱི་གཉེན་པོ་གསུངས་པའི་རེད་ཚོ། འོ་ཡ། དཔེར་ན་འཁྲུད་མཁན་གྱི་བོང་བུ་ནང་བཞིན་རེད་ཟེར་ལབ་འདུག་བ། ད་འཁྲུད་མཁན་གྱི་བོང་བུ་ནང་བཞིན་ཟེར་དུས་ཙང་ནས་ཨེ་འདྲ་ཡིན་ས་རེད། ད་ལྟ་འདི་ང་ཚོ་ཞིང་ཁ་རྨོ་ཡག་གི་ད་བོང་བུ་འདྲ་བོ་ཅིག་ཡང་ན་གོས་ལ་སོགས་པ་འཁྲུ་ཡག་ལ་སྔོན་མ་ཡིན་ན་ད་ཅིག་འདི་ཟོ་ཆུན་གྱི་ཆུ་དེ་ཚོ་ཡར་ལེན་ཡོང་དུས་དེ་སྐོར་ར་རྒྱག་མཁན་ལ་བོང་བུ་དེ་འདྲ་བཏགས་ནས་སྐོར་ར་རྒྱབ་བཅུག་གི་འདུག་བ། འདི་འདྲ་བྱས་ནས། བོང་བུ་འདི་འདྲའི་སྐོར་ར་རྒྱབ་ནས་ཁོ་ཚོ་མེ་ཤིན་ཁོ་ནས་ཆུ་དེ་ཚོ་བཏོན་ཡོང་གི་འདུག་བ། ད་དེ་འདྲ་བོ་བོང་བུ་ཅིག་གལ་སྲིད་ཡོད་ན་སྦྱིན་བདག་དེ་གིས་ད་ཕ་ཡུལ་དེ་ནས་ལས་ཀ་བྱེད་བཞིན་པའི་སྐབས་ལ་བོང་བུ་དེ་གིས་ལས་ཀ་ཡག་པོ་མ་བྱས་ན། ད་ཕར་ཕྱོགས་ལ་ཕར་རྩྭ་གི་ཐོག་ལ་རྒྱུག་ཚུར་ཕྱོགས་ལ་ཚུར་ཁ་ལག་ཐོག་ལ་རྔམ། ཕར་ཕྱོགས་ནས་ཆུ་འཐུང་ག་ལ་འདི་འདྲ་བྱས་ནས་བོང་བུ་དེ་དེ་འདྲ་བྱས་ནས་ཤོར་བསྡད་ཡོད་ན། ད་ཉེས་རྡུང་ཡག་ཐག་ཆོད་སྤྲད་ནས་དེ་འདྲས་ཁོ་ལས་ཀ་དེ་བསྐུལ་གྱི་ཡོད་རེད། ད་ཡང་ཚུར་ནང་ལ་སླེབས་ཚར་དུས་ཙང་ནས་བོང་བུ་དེ་ལ་ད་ཅིག་ཁ་ལག་གང་དྲག་དྲག་འཐུང་ཡག་གང་དྲག་དྲག་བསྡད་ས་གང་ཡག་ཡག་འདྲ་བོ་བཟོ་ནས་ཡང་གཅེས་སྐྱོང་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་བོང་བུ་དེ་ལ་འདུལ་སྦྱོང་བྱེད་སྟངས་གཉིས་ཡོང་འདུག་ལས་ཀ་ཡག་པོ་མི་བྱེད་པའི་སྐབས་སུ། འདུལ་སྦྱོང་བྱེད་སྟངས་གཅིག་ནང་ལ་ཚུར་སླེབས་ཚར་བའི་སྐབས་སུ་ཁོ་ལ་བྱམས་སྐྱོང་བྱེད་སྟངས་རིགས་གཉིས་འདུག་བ། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ད་བླ་མ་དེ་གིས་སློབ་མ་འདུལ་སྦྱོང་བྱེད་པ་ལ་དེ་ནས་ཆགས་ཅན་གྱི་གང་ཟག་འདུལ་སྦྱོང་བྱེད་སྟངས་གཅིག་ཁྲོ་བ་ཅན་གྱི་གང་ཟག་འདུལ་སྦྱོང་བྱེད་སྟངས་དེ་འདྲའི་ཁག་གཉིས་ཡོད་རེད་ཟེར། ད་དེ་བསྟན་པ་ཡིན་པ་རེད། དེ་མིན་ཕངས་པ་ཡིན་ཕྱིར་རོ། ད་དེ་རེད། ད་འདི་ནས་མར་ཡང་ང་རང་ཚོ་སོ་སོའི་ཉི་མ་རེ་རེའི་སྒང་ལ་དུག་གསུམ་ག་འདྲ་སྐྱེ་གི་ཡོད་མེད་དེ་བཤད་ཡོང་གི་རེད་ད། ད་འདི་འདྲ་བོ་འདུག་ཟེར་ཨ། དང་པོར་གཏི་མུག་ཡང་དག་འབྱུང་། བར་དུ་ཁྲོ་བ་འབྱུང་གྱུར་ཅིང་། ཕྱིས་ནི་འདོད་ཆགས་འབྱུང་བ་སྟེ། ཉིན་ལ་རིམ་པ་གསུམ་དུ། ད་ཉི་མ་རེ་རེ་ལ་ང་ཚོ་དུག་གསུམ་སྐྱེ་ཡ། ད་དེ་དུག་གསུམ་མངོན་གྱུར་བ་ཤུགས་ཆེ་ཆུང་གསུང་གི་ཡོད་རེད། ད་སྤྱིར་བཏང་ང་ཚོ་དུག་གསུམ་རྒྱུད་ལྡན་གང་ཟག་ཡིན་དུས་ཙང་ནས་ག་ཚོད་ཡིན་ན་འབར་ཆོག་ཆོག་ཅིག་དེ་ནི་བསྡད་ཡོད་རེད་བ། དེ་ནི་ཡིན་ན་ཡང་ཁོ་དུས་ཚོད་རང་གི་ཐོག་ནས། དང་པོར་གཏི་མུག་ཟེར་དུས་སྔ་དྲོ། སྔ་དྲོ་གི་ཆ་ལ་གཏི་མུག་དེ་ཤུགས་ཆེ་ཡ་ཡོད་རེད། ལྷག་པར་དུ་ང་ཚོ་གཟའ་ཕུར་བུ་ཉིན་མོ་འདྲ་བོ་ལ། ཨོ་ཡ། གང་ཡིན་ཟེར་ན་ཁོ་མཚན་གྱི་དེ་ནི་གཉིད་དེ་ལྷག་མ་ལྷག་བསྡད་པའི་རྒྱུ་མཚན་འདྲ་དང་། དེ་ནས་ང་ཚོ་གཟུགས་པོ་ནང་གི་བད་ཀན་གྱི་ཁམས་དེ་དཔེ་ཤུགས་ཆེན་པོ་སྔ་དྲོ་ཆ་ལ་རྒྱས་ཡོང་བ་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ནས་དེ་དང་དེའི་གཏི་མུག་དེ་ཡང་དག་པར་འབྱུང་གི་རེད། སྔ་དྲོ་གཏི་མུག་འབྱུང་འགྱུར་ཞིང་། དང་པོར་གཏི་མུག་འབྱུང་འགྱུར་བ་ཡང་དག་འབྱུང་། ད་དེ་ནས་ཉིན་གུང་དུ་བ་ལ་ད་ཅིག་དཔེར་ན་ད་ལྟ་ང་རང་ཚོ་འདྲ་བོ་ནི་དེའི་གྲྭ་ས་རེད་བ། ལས་ཀ་ཞེ་དྲག་ཤུགས་ལས་བྱེད་དགོས་ཀྱི་མི་འདུག་བ། ད་མི་ཆ་འདྲ་བོ་ཅིག་བསམ་བློ་བཏང་ད། དཔེར་ན། འདི་ང་ཚོ་ཁང་པ་བཟོ་མཁན་གྱི་རྒྱ་གར་འདྲ་བོ་ཅིག་ལ་བསམ་བློ་བཏང་ད། ད་མི་དཀྱུས་མ་ཅིག་ལ་བསམ་བློ་བཏང་བ་ཡིན་ན་སྔ་དྲོའི་ཆ་ལ་གཏི་མུག་ཤུགས་ཆེ་རེད། ད་ཉིན་གུང་ཆ་ལ་ད་ཉི་མ་ཉིན་ག་ལས་ཀ་བྱེད་ཀྱི་རེད་བ། ས་ཡག་གི་རྡོ་མར་བབས་ད་དེ་འདྲས་ཕྱིན་འགྲོ་འདུག་དུས་ཙང་ནས་དེ་ནས་གྲོད་ཁོག་ཡང་ལྟོགས་དཀའ་ལས་ཡང་ཁག་འདུག་ཙང་ནས་ང་ཚོ་ནམ་རྒྱུན་ཁོང་ཁྲོ་ཆེ་ཡོད་བ། དེ་ཡིན་དུས་ལྟོགས་འགྲངས་ཉི་མའི་དྲོད་ཡིན་དུས་ཙང་ནས་དཔེ་བྱང་ཆུབ་སེམས་དཔའ་ནང་བཞིན་ཡོད་རེད་དེ། གྲོད་ཁོག་ལྟོགས་ཉི་མ་ཡང་ད་དགུན་ཁའི་སྐབས་འདྲ་ཅིག་གནམ་གཤིས་གྲང་མོ་བྱས་དབྱར་ཁའི་སྐབས་འདྲ་ཚ་བ་ཆེན་པོ་ཆགས་འདུག་ཙང་ནས་དེ་ནས་ཅིག་ཕར་ཕྱོགས་ནས་ཅིག་ལབ་འདུག་ཙང་ལམ་སང་ཁོ་ཟུག་ཆོག་ཆོག་འདྲ་བོ་ཅིག་བྱས་ནས་ཁོ་འབར་ཆོག་ཆོག་ཡོད་རེད་བ། དེ་ཡིན་དུས་ཙང་ནས་ཉི་མའི་གི་གུང་དེ་ལ་དེ་ནས་ཞེ་སྡང་དེ་དཔེ་ཤུགས་ཆེ་བ་ཡོང་གི་རེད། ཁྲག་ཚ་བོ་ཚ་བོ་ཆགས་ཡོང་གི་རེད་ཟེར་གི་ཡོད་དེ་དུས། འོ་ཡ། བར་དུ་ཁྲོ་བ་འབྱུང་འགྱུར་ཞིང་། ད་དགོང་མོ་གི་ཆ་ལ་རེད། ཉི་མ་ཉིན་གང་ལས་ཀ་ལས་ལས་ལས་ཚུར་ནང་ལ་ཡོང་དུས་ཙང་ནས་ད་ཁྲུས་འདྲ་རྒྱབ་གཟུགས་པོ་ལ་སྣུམ་འདྲ་བྱུག་དེ་ནས་ཡར་ཉལ་ཡོང་དུས་ཙང་ནས་ད་མི་ཆ་འདྲ་བོ་ཅིག་གཙོ་བོ་ཡིན་ན་ད་ནི་འདོད་ཆགས་ཀྱི་བློ་དེ་ཤུགས་ཆེ་བ་ཡོང་གི་ཡོད་རེད། འོ་དེ་འདྲས། ད་རེད་བ། ད་ང་རང་ཚོ་ཡང་ཅིག་མ་ཉི་མའི་གུང་ལ་ཞེ་དྲག་ཉུང་གི་མི་གང་གི་མ་ཉལ་སོང་དུས་ཙང་ནས་དེ་ནས་ཁ་པར་དེ་ཚུར་ངོ་དེ་ནས་ལྟད་མོ་འདྲ་བོ་ལྟ་སྙིང་བྲོ་ད་དེ་འདྲས་དེ་འདྲས་བྱས་ནས་གཞན་འདྲ་བོ་ཉན་ཉན་རུ་ཁོ་ཆགས་པའི་བློ་དེ་ཤུགས་ཆེ་བ་ཡོང་གི་ཡོད་རེད་བ། འོ་དེ་གསུང་གི་ཡོད་ད། ཕྱིས་ནི་འདོད་ཆགས་འབྱུང་བ་སྟེ། དེ་ཡིན་དུས་ཉི་མའི་གུང་ལ་ད་སྤྱི་ཡོངས་ཀྱི་རིམ་པ་གསུམ་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་ད་དུས་ཚོད་དེ་འདྲས་ཅིག་ཧ་གོ་བའི་ཐོག་ནས་སྔ་དྲོ་གཏི་མུག་འབྱུང་ཡང་འབྱུང་བའི་དུས་ཚོད་ཡིན་དུས་ཙང་ནས་དེའི་སྐབས་སུ་གཏི་མུག་གི་གཉེན་པོ་བསྟེན་ཐབས། དེ་བྱས་ནས་སྔ་དྲོའི་ཆ་ལ་གསང་པོ་བྱེད་དགོས་རེད་ཟེར་གི་འདུག་བ། སྒོ་དང་སྒེའུ་ཁུང་ཚང་མ་ཕར་ཕྱེ། དེ་ནས་ཅིག་གཟུགས་པོ་ལ་ཡང་ཅིག་ཆུ་བསིལ་བོ་ལ་སོགས་པ་གཏོར། དེ་འདྲ་བྱེད་དགོས་གསུངས་འདུག་བ། འཇིག་རྟེན་གསུམ་མགོན་གྱི་དེ་ན་འདི་ཚོགས་ཆོས་ཅིག་ནང་ལ་སྔ་དྲོ་ཞོགས་ཀས་སྔ་པོ་ཡར་ལངས་ཚར་དུས་ཙང་ནས་ཡིན་གཅིག་མིན་གཅིག་འདི་ཕོག་རུམ་ནང་ལ་བཏུམ་མ་བསྡད། དེ་ཡིན་དུས་ཕྱི་ལོགས་ཚུར་ཐོན་ནས་གདོང་པ་ལ་ཆུ་རྒྱབ། སྒོ་དང་སྒེའུ་ཁུང་ཚང་མ་ཕྱེ། རླུང་ཏོག་ཙམ་བསིལ་བོ་ཕོག་རྒྱུ་རེད། དེ་ནས་ཏོག་ཙམ་གསང་པོ་ཆགས་ཀྱི་རེད་གསུངས་འདུག་བ། འོ་དེ་ནང་བཞིན་རེད། དེ་ནས་གཉེན་པོ་སོ་སོ་ད་དེ་འདྲ་བསྟེན་དགོས་རེད་གསུང་གི་ཡོད་ས་རེད། ད་དེ་དུས་ལ་ཉོན་མོངས་པ་གསུམ་འབྱུང་ཚུལ་དེ་བཤད་རེད། འོ་དེ་བྱེད་དུས་ཙང་ནས་ཉིན་ལ་རིམ་པ་གསུམ་འདུག་གོ། དཔེར་ན་དེ་ནི་རྒྱལ་པོ་ཛེ་ཏ་ཀ་ཟེར་ཅིག་གིས་བྲམ་ཟེ་ལ་ཅོ་དྲིས་པ་ནང་བཞིན་རེད་གསུངས་འདུག་བ། ད་རྒྱལ་པོ་ཛེ་ཏ་ཀ་ཟེར་ཡ་ཅིག་ཡོད་ས་རེད། མ་རབས་ཅིག་དེ་གི་བྲམ་ཟེ་ཅིག་ལ་བསྙད་བཀོ་འོ་ད། ག་རེ་ལབ་འདུག་གོ། ཁྱོད་རང་གིས་ངའི་ལག་པ་ནས་ཉེས་དག་དེ་འདྲའི་གཞུ་བ་100ཐམ་པ་བྱེད་དང་ཟ། ངས་ཉེས་དག་ཁྱོད་རང་ལ་རྒྱུག་པ་གཞུ་ཡ་དེ་འདྲའི་100ཐམ་པ་ཟས་ཤོག་དང་། དེ་ནས་ཁྱོད་རང་ལ་རྔན་པ་དེ་འདྲའི་ག་རེ་100ཐམ་པ་སྤྲད་ཀྱི་ཡིན། ད་དེ་འདྲ་ཅིག་བཤད་དོ། ད་དེ་བཤད་དུས་ཙང་ནས་དེ་ནས་ཁོ་འོ་ཡ་ལབ་ད། ད་དེ་བྱེད་དུས་ཙང་ནས་དང་པོ་རྒྱུག་པ་གཞུ་བའི་སྐབས་སུ་ད་ཁོ་ཁོང་ཁྲོ་ཟ་རེད། ད་དཔེ་མྱང་གི་རེད་བ། དཔེ་མྱོང་གི་ཡོད་རེད། རྒྱུག་པ་100ཐམ་པ་ཟས་ཚར་བའི་རྗེས་ལ་རྔན་པ་སྤྲད་ན་ཡང་དགའ་གི་ཡོད་རེད། དེ་ཡིན་དུས་ཙང་ནས་གང་ཟག་དེ་ལ་ད་ཅིག་དང་པོ་ཞེ་སྡང་འབྱུང་། དེ་ནས་འདོད་ཆགས་འབྱུང་། ད་དེ་འདྲ་བྱས་ནས་རིམ་པ་ཅིག་འདུག་བ། འོ་དཔེ་དེ་ནང་བཞིན་དུ་དེ་ནི་ང་ཚོ་ཅིག་ད་ཉོན་མོངས་པ་སྐྱེ་ཡ་དེ་ཡང་རིམ་པ་དེ་འདྲའི་རྣམ་པ་གསུམ་ཡོད་རེད། ད་དེ་ཙམ་བསྟན་པ་ཡིན་པ་རེད། མཁྱེན་སོང་། བྲམ་ཟེ་དེ་ལ་ད་ཁོ་ཉོན་མོངས་པ་གསུམ་སྐྱེས་སོང་། དང་པོ་ཁོ་དངོས་གནས་བྱས་ན་དང་པོ་ཁོ་ན་མེད་ལ་འགྲིག་རེད་བ། དེ་དུས་ཁོ་གཏི་མུག་གི་བློ་དེ་སྐྱེས་སོང་དུས་འོ་ཡ་ལབ་བཞག་རེད་ཁོ། དེ་ནས་རྒྱུག་པ་གཞུས་དུས་ད་ཁོང་ཁྲོ་ཟ་གི་རེད་བ་ཡ། རིམ་པ་གཉིས་པ་དེ། དེ་ནས་རྔན་པ་རག་འོང་དུས་ཙམ་ཡང་ཁོ་འདོད་ཆགས་སྐྱེ་གི་རེད་བ། འོ་དེ་བྱས་ནས་ཉི་མ་གཅིག་ལ་ང་ཚོ་ཉོན་མོངས་སྐྱེ་ཡག་གི་གོ་རིམ་ཡང་ད་དེ་ནང་བཞིན་རེད་ཟེར་ཡ་དེ་གསུང་གི་རེད། ད་དེ་ནས་མ། ཉོན་མོངས་པ་རྒྱུད་ལ་སྐྱེ་ཚུལ་བཤད་ཡོང་གི་ཡོད་རེད། ད་ཉོན་མོངས་རྒྱུད་ལ་སྐྱེ་ཚུལ་གསུངས་པའི་ནང་ནས་ཡང་། དེ་ནས་ཞེ་སྡང་དེ་དངོས་སུ་མ་གསུངས་རེད། རྒྱུ་མཚན་ག་ཚོད་ཞེ་སྡང་རྒྱུད་ལ་སྐྱེ་གི་ཡོད་པ་དེ་ང་ཚོ་ཧ་གོ་ཡ་ལས་སླ་བོ་ཡིན་པའི་རྒྱུ་མཚན་སྒོ་ནས། ཞེ་སྡང་སྐྱེ་ཡ་ལས་སླ་བོ་ཧ་གོ་གི་འདུག་ང་ཚོ། ཅིག་ཁོང་ཁྲོ་ཟ་ཡོང་དུས་ཙང་ནས་གང་ལྟར་སེམས་པ་སྐྱིད་པོ་མེད་པ་ཅིག་དང་ཅིག་སོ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 ་དཀའ་ངལ་ཅིག་དངོས་གནས་འཕྲད་ཀྱི་ཡོད་པ་དེ་ཧ་གོ་གི་འདུག་བ། དེ་བྱེད་དུས་མ་སོང་། ད་འདོད་ཆགས་སྐྱེ་ཡ་དེ་ང་ཚོ་ཧ་གོ་གི་མ་རེད་ད། འདོད་ཆགས་ག་འདྲ་ཞིག་སྐྱེ་གི་ཡོད་མེད་དེ་ནི་སྐྱེ་གི་མ། དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་འདི་ནི་འདོད་ཆགས་སྐྱེ་ཚུལ་བཤད་རེད། འདོད་ཆགས་མཛའ་མིན་མཛའ་འདྲ་བ། དེ་དེ་ལག་ཆུ་མི་འཇིགས་ཏེ། མི་ཕན་མཛའ་བོ་ཁྱད་པར་དུ། གཅིག་པུ་སྤང་བར་བྱ་མིན་ནམ། ད་འདོད་ཆགས་ཟེར་ཡ་དེ་ང་ཚོ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་ཁོ་ང་རང་ཚོ་ལ་རོགས་པ་བྱེད་མཁན་གྱི་མཛའ་བོ་མ་རེད། ཡིན་ན་ཡང་རྒྱུད་ལ་སྐྱེ་ཡོང་དུས་མཛའ་བོ་ནང་བཞིན་བྱས་ནས་སྐྱེ་ཡོང་གི་རེད། དེ་བྱས་ཙང་འདོད་ཆགས་སྐྱེ་ཡ་དེ་ངོས་ཟིན་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་གསུངས་རེད། ད་དེ་ཟླ་བ་ང་རང་ཚོ་དཔེར་ན་ཅིག་འདི་ཟླ་བ་ཁ་པར་འདྲ་བོ་ཅིག་ནང་ང་ཚོ་མགོ་ཡེངས་ཡག་འདྲ་བོ་ཅིག་ད་དེ་ཆགས་པ་རེད་བ་ཞིག་དང་། ད་དེ་ཁྱོན་ཧ་གོ་མི་འདུག་ང་ཚོ་རྒྱུད་ནས། ད་ཁོ་ཅིག་མཚམས་བཞག་དགོས་སམ་བཞག་དགོས་སམ། གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་གཅིག་རྗེས་གཅིག་གཅིག་རྗེས་མུ་མཐུད་འགྲོ་འདུག་བ། དེ་བྱེད་དུས་ཙང་ནས་ཁོ་ཆགས་པ་ལ་ཡ་དེ་སྐྱེ་གི་ཡོད་པ་དེ་ངོས་ཟིན་ཡ་དཔེ་དཀའ་ལས་ཁག་པོ་རེད། ག་ཟེར་ན་ཁོ་ང་ཚོ་རྒྱུད་ལ་སྐྱེ་ཡོང་དུས་ཙང་ན་མཛའ་བོ་མ་ཡིན་ན་ཡང་མཛའ་བོ་ནང་བཞིན་བྱས་ནས་སྐྱེ་ཡོང་གི་རེད། ང་ཚོ་མགོ་སྐོར་བཏང་དགོས་རེད་གསུངས་པ་འདྲ། མཛའ་འདྲ་བ་དེས། ཁོ་ང་ཚོའི་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་མཛའ་བོ་ནང་བཞིན་སྐྱེ་བ་ཡིན་དུས་ཙང་ནས། དེ་ནས་དེ་ལ་ཁྱོད་མི་འཇིགས་ཏེ། ང་ཚོ་འཇིགས་སྐྲག་སྐྱེ་ཡོང་ང་འདོད་ཆགས་ལ། དེ་ལ་མི་འཇིགས་ཏེ། དེ་ལ་ཁྱོད་མི་འཇིགས་ཏེ། ཡིན་ན་ཡང་དངོས་གནས་བྱས་ན་དེ་འདྲ་བོ་མཛའ་བོ་དེ་ཕན་ཐོགས་མེད་པའི་མཛའ་བོ་རེད། དེ་བྱེད་དུས་ཙང་ནས་ངེས་པར་དུ་ཕན་ཐོགས་མེད་པའི་མཛའ་བོ་དེ་སྤང་བྱ་ཡིན་པ་མ་རེད་པས། སྤང་བྱ་རེད་བ། གཅིག་པུ་སྤང་བར་བྱ་བ་མ་ཡིན་ཏེ་སྤང་བར་བྱ་བ་རེད་བ། དེ་བྱེད་དུས་ཙང་ནས་དངོས་གནས་འདོད་ཆགས་དེ་ད་ང་ཚོ་པའི་སྤང་བྱ་ཤུགས་ཆེ་བ་ལ་ཟིན་དགོས་རེད། ག་ཟེར་ན་ཁོ་མཛའ་བོ་ནང་བཞིན་ང་ཚོ་རྒྱུད་ལ་སྐྱེ་གི་ཡོད་རེད་དེ། དངོས་གནས་བྱས་ན་མཛའ་བོ་མ་རེད། དེ་ཡིན་དུས་ཕན་ཐོགས་མེད་པའི་མཛའ་བོ་དེ་ང་ཚོ་སྤང་བྱ་རེད་བ་ཟེར། ནམ་རྒྱུན་སྤྱིར་བཏང་ཕན་ཐོགས་མེད་པའི་གྲོགས་པོ་ཅན་ད་ཅི་ཡོད་མེད་ཁྱད་པར་ཅིག་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་དེ་ནི་ད་ལྟ་འདི་འདོད་ཆགས་དེ་ང་ཚོ་ལ་ཕན་ཐོགས་མེད་པ་མ་ཟད་གནོད་པ་ཆེན་པོ་ཅིག་ཡིན་དུས་ཙང་ནས་སྤང་བར་བྱ་བ་མ་རེད་གསུངས་པར་ཐལ། དེ་ཡིན་དུས་སྤང་དགོས་རེད་ཞེས་པ་དེ་བསྟན་པ་རེད། དཔེར་ན་དེ་ནི་རྒྱལ་པོ་སྐྱ་སེང་ནང་བཞིན་རེད་གསུངས་འདུག་བ། ད་རྒྱལ་པོ་སྐྱ་སེང་ཟེར་ཡ་དེ་སྔོན་མ་རྒྱ་གར་གྱི་རྒྱལ་པོ་ཅིག་ཡིན་ས་རེད། དེ་ནི་ཁོ་རི་དྭགས་བསད་ག་འགྲོ་བ། རི་དྭགས་བསད་ག་འགྲོ་ཡོང་དུས་ཙང་ནས། དེ་ནས་རི་སྒང་ལ་དྲང་སྲོང་གཅིག་གིས་རི་དྭགས་མོ་གཅིག་ལ་དེ་ནས་འཁྲིག་པ་བསྟེན་བསྡད་ཡོད་བ། དེའི་སྐད་དེ་གོ་བསྡད་དུས་ཙང་ནས་རྒྱལ་པོ་མདའ་དཔེ་ཟེར་བ་ཟེར་གཅིག་གཡུག་དུས་ཙང་ནས་དྲང་སྲོང་དེ་ལ་ཕོག་འདུག་བ། དེ་ནས་དྲང་སྲོང་དེ་གིས་ད་མཐུ་རྒྱབ་པའི་ཁོ་ཤི་ཁ་ལ་མ་དེ་ལ། ད་རྒྱལ་པོ་ཁྱོད་བཙུན་མོ་ལ་ག་དུས་ལོག་པར་ཞུགས་པ་ཡིན་ན་ཁྱོད་དེ་ནས་ཤི་བར་ཤོག་ཁོས་སྨོན་ལམ་བརྒྱབ། དེ་ནས་དྲང་སྲོང་དེ་ཤི་སོང་འདུག་བ། ད་དེ་ནས་རྒྱལ་པོ་གིས་ད་དཔེ་བསགས་སོང་བསམ་རེད། ད་མ་ལས་ད་བཙུན་མོ་མཉམ་དུ་ཁྱོན་ནས་དེ་ནས་མི་གཙང་བ་ད་འགྱུར་བ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་རྒྱལ་པོ་དཔེ་ལྷོད་ལྷོད་འདྲ་བོ་ཞིག་བསྡད་ཡོད་རེད། ད་རྒྱལ་པོ་ཕོ་བྲང་ནང་བསྡད་ཡིན་ན་ཏོག་ཙམ་ཉེན་ཁ་ཡོད་དུས་ཙང་ནས་ཏོག་ཙམ་ཡར་རི་ཁྲོད་འདྲ་བོ་ཞིག་ད་རྒྱལ་པོ་བཞུགས་ཡོད་ས་རེད། དེ་ནས་དགོང་དག་ཕར་ཕྱི་དྲོ་འདྲ་བོ་ཅིག་ཉི་མ་ཕ་ནས་ཚུར་ཤར་ཕྱོགས་ད་ལྟ་འདི་ནུབ་ཕྱོགས་ནས་ཚུར་ཉི་མའི་གི་འོད་མདངས་འདྲ་བོ་ཚུར་ཕོག་བསྡད་དུས་ཙང་ནས་དེའི་བརྒྱུད་བྱས་ནས་དེ་ནས་བཙུན་མོ་གཅིག་ཡོད་ས་རེད། ཁོ་རང་བཙུན་མོ་ཡག་ག་འདྲ་བོ་ཅིག་དེ་རྒྱལ་པོ་མདུན་ལ་བསྐྱབས་ཡོང་གི་འདུག་བ། བསྐྱབས་ཡོང་དུས་ཙང་ནས་དཔེ་རྒྱལ་པོ་སེམས་ཤོར་ཐག་ཆོད་ནས། ཨོ་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ན་ཡང་ད་སེམས་འགུལ་ཐེབས་དགོས་ཡ་བཙུན་མོ་འདི་འདྲ་ཅིག་ཡོད་དུས་ཙང་ནས་འདི་ལ་ཅིག་ལོག་པར་མ་ཞུགས་ན་ང་ག་པར་བསྡད་ཐུབ་ཀྱི་རེད་ཟེར་ནས་ལོག་པར་ཅིག་ཞུགས་ཡོང་དུས་ཙང་ནས་རྒྱལ་པོ་སྐྱ་སེང་རིག་སོང་རེད། ཤི་སོང་སྟེ། ཨོ་དེ་ཡིན་དུས་ཙང་ནས་ད་དེ་དུས་རྒྱལ་པོ་སྐྱ་སེང་དེ་འདོད་ཆགས་དེ་མཛའ་བོ་མ་ཡིན་ན་ཡང་མཛའ་བོའི་ཚུལ་གྱི་སྒོ་ནས་ཁོ་ལ་ཁོའི་རྒྱུད་ལ་སྐྱེས་ནས་དེ་ནས་དེ་ལ་ལོངས་སུ་སྤྱད་ཡོང་དུས་ཙང་ནས་རྒྱལ་པོ་སྐྱ་སེང་ཤི་སོང་འདུག་བ། ཨོ་དེ་དེ་ནང་བཞིན་རེད་གསུངས་པ། འདོད་ཆགས་ཟེར་ཡ་དེ། ཨོ་ཡ། གཅིག་པུ་སྤང་བར་བྱ་མིན་ནམ། ཨོ་དེ། ད་འདི་ནས་མ་དེ་ནི་འདོད་ཆགས་ཀྱི་དབྱེ་བ་བསྟན་པ་རེད། འདོད་ཆགས་རྒྱུ་ལས་སྐྱེ་འགྱུར་ཞིང་། རྐྱེན་ལས་ཀྱང་ནི་སྐྱེ་བ་སྟེ། འདོད་ཆགས་རྐྱེན་ལས་སྐྱེ་བ་གིས། དེ་ནི་སྒྲུབ་ལ་ཅིག་ཤོས་མིན། ད་འདོད་ཆགས་ཟེར་ཡ་དེ་སྐྱེ་བ་སྔོན་མའི་གི་ཅིག་གོམས་པ་ཤས་ཆེ་བའི་རྒྱུ་མཚན་ལ་བརྟེན་ནས་རྒྱུ་ལ་བརྟེན་ནས་སྐྱེ་བའི་འདོད་ཆགས་གཅིག། དེ་ནས་ཡང་ཅིག་འཕྲལ་གྱི་ཡུལ་གྱི་རྐྱེན་གནས་སྐབས་གནས་སྐབས་གྲོགས་པོ་ལ་སོགས་པ་ལྟ་བུ་དང་ཡུལ་རྐྱེན་དེ་འདྲ་ལ་བརྟེན་ནས་དེ་ནས་སྐྱེ་ཡོང་བ་དེ་འདྲའི་རྣམ་པ་གཉིས་ཡོད་རེད། དེ་ཡིན་དུས་གཉིས་ཀྱི་ནང་ནས་འདོད་ཆགས་རྐྱེན་ལས་སྐྱེ་བ་གང་ཡིན་པ་དེ་ད་སྤང་ཡ་ལས་སླ་བོ་རེད། དེ་སྒྲུབ་སླ། ཁོ་ཡུལ་དེ་ཕར་ཐག་རིང་དུ་བཟོ་བྱས་ན་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་རང་བཞིན་གྱི་འདོད་ཆགས་ཆེན་པོ་ཅན་ཅིག་ཡིན་ན་ད་དཀའ་ལས་ཁ་གསལ་སྤྲད་ཡོད་ད། དེ་ཡིན་དུས་ཙང་ད་གཉེན་པོ་ཤུགས་ཆེ་བ་ཅིག་བསྟེན་དགོས་རེད་གསུངས་པ་སྟེ། དེ་ནི་སྒྲུབ་ལ་ཅིག་ཤོས་མིན། ཅིག་ཤོས་ཟེར་ན་རྒྱུ་ལས་སྐྱེ་བ་དེ་ད་དངོས་གནས་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་འདོད་ཆགས་ཀྱི་གཉེན་པོ་བསྟེན་ཡོང་དུས་ཙང་ནས་དངོས་གནས་ཅིག་གནས་སྐབས་གནས་སྐབས་འཕྲལ་བྱུང་འཕྲལ་བྱུང་ལ་འདོད་ཆགས་སྐྱེ་ཡོང་ཡ་དེ་ཚོ་ད་སྤང་ཡ་ལས་སླ་བོ་རེད་དེ། ཅིག་རང་བཞིན་གྱི་འདོད་ཆགས་ཆེན་པོ་ཡོད་བསྡད་པའི་བློ་དེ་ད་ཕར་སྤང་ཡ་ལ་འབད་བརྩོན་བྱེད་དགོས་རེད་ཟེར་ཡ་དེ་གསུངས་པ་ཡིན་པ་རེད། འོ་ཡ། དཔེར་ན་ཕན་ཚུན་ལ་བརྟེན་ནས་སྐྱེས་པ་ནང་བཞིན་རེད་ཟེར་ཡ་དེ། ད་འདི་དཔེ་འདི་ད་ལྟ་འདི་འདོད་ཆགས་རྐྱེན་ལས་སྐྱེས་པ་དེ་གི་དཔེ་གཙོ་བོ་རེད་འདུག། ཕན་ཚུན་ལ་བརྟེན་ནས་སྐྱེ་བ་ཟེར་དུས་ཙང་ནས་དཔེར་ན་ཤིང་གཉིས་འདི་འདྲ་བྱས་ནས་ཡར་གཅིག་དེ་ན་རྐྱེན་ཨེ་འདྲ་བྱས་ནས་ཡར་བླངས་བཞིན་ཡོད་ན། ད་འདི་འདི་འདྲ་བྱས་ནས་ཡར་ཁོ་ཙོག་ཙོག་བྱས་ནས་གནས་ཐུབ་ཡ་དེ་འདི་ཕྱོགས་ངོས་ཀྱི་ཤིང་དེ་ལ་རག་ལས་བསྡད་ཡོད་རེད། འདི་ཕྱོགས་ངོས་ཀྱི་ཤིང་དེ་འདི་འདྲ་བྱས་ནས་ཙོག་ཙོག་བྱས་ནས་གནས་ཐུབ་ཡ་དེ་ཡང་འདི་ངོས་ཀྱི་ཤིང་དེ་ལ་རག་ལས་བསྡད་ཡོད་རེད་བ། འདི་གི་ཤིང་དེ་མེད་པ་ཆགས་སོང་བ་ཡིན་ན་ཤིང་གཅིག་པུ་དེ་རང་ཚུགས་ཐུབ་མ་རེད་འགྲོ་གི་རེད། དེ་བྱེད་དུས་ཙང་ནས་འདོད་ཆགས་རྐྱེན་ལས་སྐྱེ་བ་ཟེར་དེ་འདྲ་ཅིག་རེད་ཟེར་ནས་དེ་གསུངས་པ། ད་དེ་ཡིན་དུས་རྐྱེན་ལས་སྐྱེ་བའི་འདོད་ཆགས་ཀྱི་དཔེ་གཙོ་བོ་ཞིག་ལ་གསུངས་ཡོད་རེད་བ། ད་གཞན་དག་དེ་འདྲ་ཅིག་ན་ཁོ་རང་རང་བཞིན་གྱི་ཤིང་སྡོང་སྐྱེ་བསྡད་པ་ནང་བཞིན་ཡིན་དུས་སྤང་ཡ་དེ་དཀའ་ལས་ཁག་པོ་ཡོད་རེད་གསུངས་པ་ད། ཨ་ལ། ཕུག་རོན། ད་དེ་ལྷན་སྐྱེས་ཀྱི་འདོད་ཆགས་དེ་རེད། ཕུག་རོན་གྱི་འདོད་ཆགས་དེ་དང་པོ་ཁོང་ནས་དཔེ་ཅིག་སྐྱེ་བ་སྔོན་མ་ལ་སོགས་པ་ལ་འདོད་ཆགས་ལ་དཔེ་གོམས་པ་ཤས་ཆེ་སོང་བ་ཡིན་དུས་ཙང་ན་དེ་ད་ལྟ་ཕུག་རོན་གྱི་སྐྱེ་བ་ལེན་འགྲོ་ཟེར་གྱི་འདུག་བ། དེ་འདྲ་བོ་ཕུག་རོན་གྱི་འདོད་ཆགས་ལྟ་བུ་དེ་ཡིན་ན་དེ་ནི་ཁོ་ལམ་སང་ལམ་སང་རྐྱེན་སྤང་བ་དེ་ཉིད་ཁོ་ན་སྤང་ཐུབ་ཀྱི་ཡོད་མ་རེད་དེ། དེ་བྱེད་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་ཕུག་རོན་དེ་འདོད་ཆགས་ཆེ་ཤོས་ལ་བརྩི་གི་འདུག་བ། རེད་བ། དཔེར་ན་སྙན་ངག་དེ་ཚོ་ནང་ལ་ཡང་ཕུག་རོན་དཔེར་བརྗོད་མང་པོ་ཅིག་ཡོད་བ། ཕུག་རོན་བཙན་དུག་དགའ་མ་ལ། ཡོངས་སུ་བསྐོར་ནས་མཆོད་བདག་གྱུར། འདི་ནི་དབྱུག་པ་ཅན་གྱི་རེད་བ། དེ་ཡིན་དུས་ཙང་ནས་ཕུག་རོན་ང་ཡི་དེ་དཔེ་ཅིག་ད་ཁོ་འཇིག་རྟེན་པའི་གི་བརྩེ་བ་ཟེར་ན་ཁོ་ཆགས་པའི་ངོ་བོ་ཡིན་དུས་ཙང་ནས་ཕུག་རོན་ལ་དཔེ་བྱས་ན་གསུངས་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་ཕུག་རོན་གྱི་དེ་ནས་དཔེ་འདོད་ཆགས་འདྲ་བོ་ཅིག་ན་འདོད་ཆགས་རྒྱུ་ལས་སྐྱེ་བ་ཟེར་ཏེ་དེ་དཔེ་སྤང་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཟེར་ནས་དེ་གསུང་གི་ཡོད་རེད། ད་ད་ལྟ་འདི་དཔེ་དེ་ལ་ཕན་ཚུན་ལ་བརྟེན་ནས་སྐྱེ་བ་གསུངས་འདུག་དེ་ཡིན་དུས་ཙང་ནས་འདོད་ཆགས་རྐྱེན་ལས་སྐྱེ་བ་དེ་ལ་དཔེ་དེ་གསུངས་ཡོང་གི་འདུག་ད་འདི་ནས་མ་དེ་འདོད་ཆགས་བྱས། ད་ཁོང་ཁྲོ་ཟེར་ཡ་དེ་ཡང་ཅིག་སྐྱོན་གང་ཡང་མེད་པ་ཅིག་རེད་པས་ཟེར་ན་མ་རེད། ཁོང་ཁྲོ་དེ་དཔེ་ཞེ་དྲག་ཚ་བོ་རེད་ད། དེ་བྱེད་དུས་ཙང་འདི་ནས་མ་ཁྲོ་བའི་ཉེས་དམིགས་བཤད་ཡོང་གི་ཡོད་ད། ཁོང་ཁྲོ་གི་ཉེས་དམིགས་བཤད་པའི་ཐོག་ནས་སྤོང་བར་བསྟན་པ། ཁྲོ་བ་བརྟན་ཞིང་ངེས་པ་ནི། མི་དང་ཉེས་ཆེན་བྱེད་པ་སྟེ། དེ་ལྟར་རྣམ་ཀུན་དབྱེ་ཤེས་པས། ཉོན་མོངས་རྣམ་ཐར་བྱེད་པར་འགྱུར། ད་དཔེ་ཁྲོ་བ་བརྟན་པོ་ཡོད་པ། ག་དུས་ཡིན་ན་འབར་ཆོག་ཆོག་ཅིག་ཁོང་ཁྲོ་དངོས་གནས་ཁྲོ་བ་བརྟན་དང་མི་བརྟན་ཟེར་ཡ་དེ་འདི་ཅིག་འདུག་བ་ག་རེ་ཟེར། ཁོང་ཁྲོ་དཔེ་རྒྱུན་རིང་པོ་གནས་ཐུབ་མཁན། དེ་བྱེད་དུས་ཙང་ནས་ང་ཚོ་འདི་ཟླ་བ་གཅིག་ནས། དེ་ནས་ཆོས་ད་ཅིག་སློབ་སྦྱོང་བྱེད་མཁན་དཔེ་ཆ་ལྟ་མཁན་འདྲ་བོ་ཅིག་ཡིན་ན་ཅི་ད་ང་ཚོ་ཉོན་མོངས་ཚང་མ་ལམ་སང་སྤང་ཐུབ་མ་རེད། དེང་སང་མི་མང་ཆེ་བ་ཅིག་གིས་གྲྭ་པ་བྱས་ཚར་བ་ལ་ཉོན་མོངས་མེད་ཤག་འདྲ་བོ་བརྩི་ཡོད་དོ། དེ་མ་རེད། ཁོ་དུག་ལོག་བརྗེ་བོ་ལོག་རེད་མ་གཏོགས་པའི་ལམ་སང་སང་ཉོན་མོངས་སྤང་ཐུབ་མ་རེད་བ། ཉོན་མོངས་དེ་འདྲ་ཞིག་སྤང་ཐུབ་ཡོད་ན་འཛམ་བུ་གླིང་མི་ཚང་མ་གྲྭ་ཆས་གོན་ཡོད་ན་འགྲིག་རེད་བ། དེ་མ་རེད། དེ་ཡིན་དུས་ཙང་ནས། ཁོ་ཅིག་གྲྭ་པའི་སྤྱི་ཚོགས་དང་བཙུན་མའི་སྤྱི་ཚོགས་ནང་འཛུལ་ཚར་བ་ཙམ་གྱིས་ཉོན་མོངས་སྤང་གི་མ་རེད་བ། ཡིན་ན་ཡང་དེ་ནས་ཅིག་ད་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་དང་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ཡང་ཉོན་མོངས་པ་དེ་ལ་སྤྱིར་བཏང་དེ་མི་སྐྱ་ཕོ་མོ་དང་ཏོག་ཙམ་འདྲ་གི་ཡོད་ས་མ་རེད་བསམ་བསམ་ཡོད་རེད། ང་རང་ཚོ་འདྲ་བོ་ཅིག་ན་དཔེར་ན་གྲྭ་པའི་སྤྱི་ཚོགས་ནང་གི་འཁྲུག་པ་འདྲ་བོ་ཅིག་ཤོར་བ་ཡིན་ན་ད་ལྟ་འཁྲུག་པ་ཤོར་ན་སང་ཉིན་འདྲ་བོ་དེ་ཏོག་ཙམ་བརྗེད་འགྲོ་གི་མི་འདུག་འཁོན་འཛིན་ཞེ་དྲག་སླེབས་མི་འདུག་ཕར་ལྟ་འདོད་ཡོད་ས་ནས། ད་མི་སྐྱ་འདྲ་བོ་གཅིག་རང་ག་བ་གཅིག་གི་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་ད་འཁོན་འཛིན་ནི་དཔེ་ཤུགས་ཆེན་པོ་སླེབས་འགྲོ་གི་འདུག་ཁོས་ང་སྔོན་མ་དེ་འདྲ་ཞིག་ཟེར་དེ་གཏིང་ནས་ཟེར་ཡ་ཅིག་རེད་བ། ད་ཡང་གྲྭ་པ་ང་ཚོ་སྤྱི་ཚོགས་ནང་ལ་ཡོད་སྲིད་པ་རེད། འཁོན་འཛིན་ཟེར་ཡ་ད་དེ་འདྲ་ནི་ཐབས་ཆག་པོ་འདྲ་བོ་ཅིག་རེད་བ། ཁོ་ཕ་གི་ཆོས་ནང་ལ་དེ་འདྲའི་འཁོན་འཛིན་བྱེད་ཡ་ཡོད་མ་རེད་གསུང་གི་གསུང་གི་རེད། ད་ང་ཚོ་དེ་འདྲ་ཟེར་གི་འཁོན་འཛིན་འདྲ་བོ་བྱེད་དེ་རེད། དེ་རྒྱུ་མཚན་ཟེར་གལ་ཆེ་ད་ཡོད་མ་རེད། དངོས་གནས་བྱས་ན། ཡིན་ན་ཡང་དེ་ནས་ཏོག་ཙམ་ཅིག་ཉོན་མོངས་པ་དེ་དུས་ཚོད་ཐུང་བ་འདྲ་བོ་ཞིག་འདུག་བ། དེ་བྱེད་དུས་ཙང་ནས་ཆོས་ཀྱི་ཕན་ཐོགས་འདྲ་བོ་དེ་རེད་བ། དངོས་གནས་ཆོས་ཡག་པོ་ཉམས་ལེན་བྱེད་མཁན་ཡིན་ན་ཉོན་མོངས་ཁྱོན་ནས་སྐྱེ་ཡོད་ས་མ་རེད་བ། ད་ཨོ་ཙམ་ཉམས་ལེན་བྱེད་མྱོང་མཁན་འདྲ་བྱས་ན་ཉོན་མོངས་སྐྱེ་བ་ཡིན་ན་ཡང་དེ་མ་ཐག་ཏུ་དེ་ནས་གཉེན་པོ་མགྱོགས་པོ་སླེབས་ཐུབ་ཡོད་ཟེར་བ། ད་ཅིག་ད་དུང་ཆོས་ཀྱི་ཐོག་ལ་གོ་བ་འདྲ་བོ་ཏོག་ཙམ་ཡོད་ན་དེ་རིང་གཉེན་པོ་མ་སླེབས་ན་ཡང་སང་ཉིན་གནངས་ཉིན་འདྲ་བོ་ཅིག་ལ་ཁོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་གཉེན་པོ་སླེབས་འགྲོ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་ཟེར་བ། ད་ཁྱོན་ནས་དེ་ནས་ཅིག་སློབ་སྦྱོང་དང་གོ་རྟོགས་ལ་སོགས་པ་མེད་སོང་བ་ཡིན་ན་ད་ཉོན་མོངས་པ་དེ་དཔེ་མཁྲེགས་པོ་ཆགས་འགྲོ་གི་རེད། དེ་ཡི་དུས་ཙང་ཁྲོ་བ་བརྟན་པ་ཟེར་དེ་འདྲ་ཅིག་ལ་གོ་དགོས་ས་རེད། དེ་འདྲ་བོ་ཁྲོ་བ་བརྟན་པོ་ཅིག་དང་ང་རྒྱལ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཡིན་གྱི་ཡོད་ན་ད་དེ་ལ་བརྟེན་ནས་མི་དེ་ཚོ་ལ། དེ་འདྲའི་གི་མི་ཁོང་ཁྲོ་ཆེན་པོ་ཡོད་མཁན་གྱི་མི་དེ་ལ་ཉེས་པ་ཆེན་པོ་བྱེད་པ་དེ་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་ཡོད་རེད། རེད་བ། ད་ཕར་ཕྱོགས་དེ་ནས་རྐྱེན་ཅིག་འཕྲད་ཡོང་དུས་ལམ་སང་འབར་འབར་བ་དང་མཉམ་དུ་དཔེ་གང་བྱུང་མང་བྱུང་ག་གཡུག་ད། གཡུག་ཚར་དུས་ཙ་ནས་ཕར་ཕྱོགས་ངོས་མི་ལ་རྨ་ཅིག་བཟོས་བྱུང་ན་འདྲ་ག་རེ་བྱས་ཡོང་ན་དེ་ལ་བརྟེན་ནས་སང་ཉིན་འགྱོད་པ་བྱེད་ཡ་རང་རེད་ད། འོ་དེ་ཡིན་དུས་ཙ་ནས། འོ་ཡ། དེ་བྱེད་དུས་དེ་ནས་རྗེས་ལ་དེ་ཕར་ཕྱོགས་ཀྱི་རྨ་དེ་མཐོང་དུས་ཙ་ནས་ང་རང་ངོ་ཚ་དེ་ངས་ཆགས་ཡོང་དེ་ནས་ཡོང་སྲིད་པ་རེད་བ། འོ་དེ་བྱེད་དུས་དེ་ནས་ཁོང་ཁྲོ་ཟེར་ཡ་དེ་དཔེ་ཉེས་པ་ཆེན་པོ་བྱས་པ་དེ་འདྲ་ཞིག་རེད། དེ་ལྟར་རྣམ་ཀུན་དབྱེ་ཤེས་པས། ཉོན་མོངས་རྣམས་མཐར་ཕྱིན་པར་ལྟ། དེ་ནས་དབྱེ་བ་ཡག་པོ་ཅིག་ཤེས་དགོས་རེད་གསུངས་པ་རེད། དེ་རེད་བ། དངོས་གནས་བྱས་ན་ཉོན་མོངས་སྐྱེས་སོང་དུས་ཙ་ནས་རྗེས་ལ་ངོ་ཚ་གི་འདུག་བ་དེ། ཕར་ཕྱོགས་ངོས་ལ་ཅིག་ཞབས་ཕྱི་ཞིག་བཞག་ཞོར་ལ་ད་དེ་མཐོང་གི་འདུག་ནས་དེ་ཚོ་ལྕགས་སུ་བུ་འགྲོ་ཅིག་རོ། ངོས་ལ་དེ་ང་ཚོ་སོ་སོ་བསམ་བློ་བཏང་ད། དེ་ནང་བཞིན་དཔེར་ན་ཚིག་ངན་པ་ཅིག་ལབ་ནས་འཁྲུག་པ་ཡག་པོ་ཤོར་ནས་ཅིག་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་ཡོད་ན། ད་སང་ཉིན་ཁོང་ཁྲོ་དེ་མར་ཞི་ཚར་བའི་བེད་སྤྱོད་ཁ་སང་ཚིག་སྡུག་ཅག་ཅིག་ད་ཚུར་ལེན་ཡ་མེད་བ། ཚར་འགྲོ་ཚར་བ་ཕ་གི་ལ། ད་དེ་ཡིན་དུས་ཞབས་འདྲེན་སྤུས་དག་ཅིག་ཞུས་ཚར་རོ། འོ་དེ་བྱེད་དུས་ཙང་ནས་ཁོང་ཁྲོ་ལ་ཡ་དེ་དཔེ་ཉེས་དམིགས་ཆེན་པོ་རེད་གསུངས་པ་རེད། ད་དེ་འདྲས་ཡིན་པ་ཤེས་པར་བྱས་ནས། ཉོན་མོངས་རྣམས་མཐར་བྱེད་པར་ཡོད། དེ་ཡིན་དུས་དེ་ནི་ཉོན་མོངས་པ་ཆ་ཚང་ནས་ཡར་ཐར་མ་ཐུབ་པ་ཡིན་ན་ཡང་ཅིག་སྐྱེ་ཡོང་བ་དེ་ཚོ་མགོ་གནོན་ཐུབ་པ་ཅིག་ངེས་པར་དུ་བཟོ་དགོས་རེད་གསུངས་པའི་རེད་བ། དེ་དངོས་གནས་དཔེ་གལ་ཆེན་པོ་ཡིན་ས། དེ་མ་གཏོགས་ང་ཚོ་འདི་ད་དེང་སང་དུས་ཚོད་དེ་དཔེ་ཞེད་སྣང་ཚ་བོ་ཆགས། དེ་ནས་གནམ་གཤིས་དེ་ཚ་བ་ཡིན་དུས་ཙང་འབར་ཆོག་ཆོག་འགྲོ་གི་ཡོད་རེད་ད། དེ་ཟེར་དུས་ཙང་ནས་དེ་ནས་དེའི་སྐབས་སུ་དེ་ནས་དངོས་གནས་མར་གཟབ་གཟབ་བྱེད་ཅིག་ད་ལྟ་འབར་ཡོང་བའི་སྐབས་དེ་ལ་གཟབ་གཟབ་བྱེད་ཐུབ་ན་ཡང་རྗེས་དེ་ལ་རྒྱས་འགྲོ་དོ། འབར་ཡོང་བའི་སྐབས་སུ་གཟབ་གཟབ་བྱེད་མ་ཐུབ་དུས་ཙང་དེ་ནི་དཔེ་ནག་པོ་གི་བསགས་འགྲོ་གི་རེད། འོ་དེ་བྱེད་དུས་ཙང་ཉོན་མོངས་རྣམས་མཐར་བྱེད་པར་འགྱུར་དེ་གསུངས་རེད། དཔེར་ན་དེ་ནས་ཆུ་སྲེག་ནང་བཞིན་རེད་གསུངས་འདུག་བ། ད་ཆུ་སྲེག་ཟེར་ཡ་དེ་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་ད་རྣམ་ཐར་ཅིག་བཤད་ཡོང་འདུག་བ། སྔོན་དེ་ནས་བྲམ་ཟེ་ཆུ་སྲེག་ཟེར་ཡ་དེ་དེ་ནས་སངས་རྒྱས་གཞན་དག་ཅིག་གི་སྐབས་ལ་ད་དཔེ་ཉོན་མོངས་པ་ཆེན་པོ་ཡོད་མཁན་གྱི་གང་ཟག་དེ་འདྲ་ཅིག་རེད་འདུག་བ། དེ་ནས་དེའི་དབང་གི་སྒོ་ནས་ངན་སོང་གི་གནས་ལ་སོགས་པ་དེ་འདྲ་ལ་མང་པོ་སྡུག་བསྔལ་མྱངས་ནས་མཐར་དེ་ནས་བདག་ཅག་གི་སྟོན་པའི་སྐབས་དེ་འདྲ་ལ་དེ་ནས་སྐྱེ་བ་ལེན་ཡོང་དུས་ཙང་ནས་ད་ཅིག་སྔོན་དེ་ནས་ད་ནི་འདི་ཞེ་སྡང་ལ་སོགས་པ་བྱས་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ངན་སོང་གི་གནས་ལ་སྐྱེ་བ་མང་པོ་ལེན་རྣམ་ཐར་དེ་འདྲ་གསུངས་འདུག་བ། ད་དེ་ནང་བཞིན་རེད་གསུང་གི་ཡོད་རེད་ད། འོ་ཡ་ཉོན་མོངས་རྣམས་མཐར་བྱེད་པར་འགྱུར། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། གཏི་མུག་གི་མཚན་ཉིད་ཤེས་པར་བྱ་བ། ད་ཡང་གཏི་མུག་གི་བྱེད་ལས་བཤད་ཡོང་གི་ཡོད་རེད་ད། ད་འདི་ང་ཚོ་དགོངས་གཅིག་ནང་ཡོད་པ། རྟེན་འབྲེལ་12་མ་རིག་ཁོ་ནས་གཡོས་ཟེར་ཡ་དེ་རེད་ད། དེ་གསུངས་དུས་ལུས་ལ་ལུས་དབང་བྱེད་བཞིན་དུ། གཏི་མུག་ཀུན་ལ་གནས་འགྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ཡ་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདོད་ཆགས་དང་ཞེ་སྡང་དེ་ཚོ་རགས་པ་མགོ་གནོན་གྱི་གཉེན་པོ་བསྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཚོ་ལམ་སང་ལམ་སང་འབར་ཡོང་དུས་ཙང་རྙོག་དྲ་ལུང་པ་གི་བཟོ་ཡོང་གི་ཡོད་ཙང་དང་པོ་རགས་པ་མགོ་གནོན་གཉེན་པོ་བསྟེན། དེ་ནས་ཐ་མ་རྩ་བ་དྲུངས་འབྱིན་གཉེན་པོ་བསྟེན་དགོས་རེད། ད་གཏི་མུག་འདྲ་བོ་ཅིག་ཡིན་ན། དེ་ནས་བྱེད་ལས་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་ང་ཚོ་དཔེར་ན་དབང་པོ་གཟུགས་ཅན་པ་ལྔ་ཡོད་རེད་བ། དབང་པོ་གཟུགས་ཅན་པ་ལྔ་ཡོད་དུས་ཙང་ནས་མིག་གི་དབང་པོ་ཟེར་ཡ་དེ་ཁོ་རང་འདིའི་མིག་རྡོག་འདི་གཅིག་པུ་ལ་མ་གཏོགས་ཁྱབ་ཡོད་མ་རེད། རྣ་བའི་དབང་པོ་ཟེར་ཡ་དེ་འདི་རྣ་བའི་ནང་ལ་མ་གཏོགས་ཁྱབ་ཡོད་མ་རེད། ཁོ་གཞན་དག་ཚང་མ་འགྲོ་གི་མ་རེད་བ། ལུས་ཀྱི་དབང་པོ་ཟེར་ཡ་དེ་དབང་པོ་ཡོངས་རྫོགས་ལ་དེ་ནི་སྟངས་འཛིན་བྱེད་མཁན་དེ་རེད་ད། ལུས་དབང་ཟེར་ཡ་དེ་དབང་པོ་གཟུགས་ཅན་པ་བཞི་པོ་དེ་ལ་སྟངས་འཛིན་བྱེད་མཁན་དེ་རེད་འདི་ཡོད་རེད། དཔེ་དེ་ནང་བཞིན་དུ་གཏི་མུག་ཟེར་ཡ་དེ་འདོད་ཆགས་ལ་ཡང་སྟངས་འཛིན་བྱེད་མཁན། ཞེ་སྡང་ལ་ཡང་སྟངས་འཛིན་བྱེད་མཁན། ཐམས་ཅད་ཀྱི་རྗེས་སུ་འགྲོ་བསྡད་མཁན་དེ་འདྲ་ཅིག་རེད་འདི་ཡོད་རེད། རྒྱུ་མཚན་དེའི་ཕྱིར་ན་ཉོན་མོངས་པ་ཐམས་ཅད་ཀྱང་ད་ཅིག་ཅར་དུ་བཅོམ་དགོས་ཡོད་ན་གཏི་མུག་ཏུ་བཅོམ་དགོས་རེད་གསུངས་པ། གཏི་མུག་བཅོམ་པས་བཅོམ་པར་འགྱུར། དཔེར་ན། དུག་གི་ལྗོན་པ་ནང་བཞིན་རེད་གསུངས་འདུག་བ། ད་དུག་གི་ལྗོན་པ་ཟེར་ཡོང་དུས་ཙང་ནས་དུག་སྡོང་འདྲ་བོ་ཅིག་ཡིན་ན། ཁོ་ཁོ་རང་གི་ས་བོན་འདྲ་བོ་དེ་དུག་ཡིན་གསུངས་དུས་ཙང་ནས་དེ་འདྲ་བོ་སྡོང་པོ་དེ་ལ་ཡལ་ག་ཡིན་ན་ཡང་ཁོ་དུག་གིས་ཁྱབ་བསྡད་ཡོད་རེད། ལོ་མ་ལ་ཡིན་ན་ཡང་དུག་གིས་ཁྱབ་བསྡད་ཡོད་རེད། ཐམས་ཅད་ལ་ཁོ་དེའི་དུག་དེ་གིས་དེ་ནས་ཁྱབ་བསྡད་པ་ནང་བཞིན་དུ་དེ་ནས་གཏི་མུག་གང་ཡིན་པ་དེ་གིས་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་ད་དེ་ཚོ་ཚང་མ་ལ་དེ་ནས་ཁྱབ་བསྡད་ཡོད་རེད་ཟེར་དེ་གསུངས་པར་དུག་གི་ལྗོན་པ་ནང་བཞིན་རེད། འོ་དེ། ད་འོ་ན་དེ་ནས་གཏི་མུག་དེ་ཐབས་ལམ་ག་འདྲ་ཅིག་ལ་བརྟེན་ནས་སྤང་དགོས་རེད། ད་དེ་གསུངས་པ་དེ་མ། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པས་ཀུན་བཅོམ་སྟེ། གཏམ་འདི་ཁོ་ན་བསྙད་པར་བྱ་གསུངས། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཡང་དག་པ་ཅིག་མཐོང་སོང་བ་ཡིན་ན། ད་ཁ་སང་དབུ་མ་འཇུག་པ་ནས་སླེབས་སོང་། གཅིག་ཉིད་འདས་པ་ཙམ་གྱི་གནས་ལུགས་ཟེར་ཡ་དེ། ཐམས་ཅད་པའི་རྟེན་འབྲེལ་གྱི་རང་བཞིན་ཡིན་པ་ཤེས་པ། ཐམས་ཅད་ལྟོས་གྲུབ་ཀྱི་རང་བཞིན་ཡིན་པ་ཤེས་པ། གང་ལ་ཡང་དེ་ནི་རང་ཚུགས་ཐུབ་པའི་བདེན་པ་ཅིག་མེད་པ་ཤེས་ཐུབ་སོང་བ་ཡིན་ན་དེ་ནི་གཏི་མུག་སྐྱེ་དགོས་རེད། མཐོང་ན་གཏི་མུག་འབྱུང་མི་འགྱུར། རྒྱུ་མཚན་དེའི་ཕྱིར་ན་འབད་པ་ཐམས་ཅད་ཀྱིས་དེ་ནི་སྐབས་འདིར་གཏམ་དེ་ཁོ་ན་བསྙད་པར་བྱ། དེ་ནི་དཔེ་གཏམ་གྱི་གཙོ་བོ་དེ་རྟེན་འབྲེལ་གྱི་གཏམ་དེ་དག་བསྙད་དགོས་རེད་ཟེར་ནས་གསུངས་པ་རེད། གཏམ་དེ་ཁོ་ན་བསྙད་པར་བྱ། དེ་བྱེད་དུས་ཙང་ནས་འདིའི་ནང་ནས་དེ་ནི་རབ་ཏུ་བྱེད་པ་ཕྱི་མ་བརྒྱད་པོ་དེ་གིས་དེ་ནི་རྟེན་འབྲེལ་སྟོང་ཉིད་ཀྱི་གཏམ་དེ་དག་གསུངས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་གཏི་མུག་གི་གཉེན་པོ་ལ་ད་རྟེན་འབྲེལ་སྒོམ་དགོས་རེད་ཟེར་ཡ་དེ་གསུངས། དེ་ཡིན་དུས་འདི་ལ་དེ་ནི་ཟླ་བ་ཉ་བ་བཞིན་ནོ་གསུངས་འདུག་བ། ད་ཟླ་བ་ཉ་བ་བཞིན་ནོ་གསུངས་དུས་ཙང་ནས་ ཚེས་པ་15གི་ཟླ་བ་དེ་ལ་ཟླ་བ་ཉ་བ་ཟེར་ཡོད། ད་ཚེས་པ་15གི་ཟླ་བ་དེ་ཤར་ཡོང་དུས་མུན་པ་ཡོངས་སུ་རྫོགས་པ་མེད་པར་སོང་འགྲོ་བ་ཡིན་པ་ནང་བཞིན་དུ། དེ་ནི་རྟེན་འབྲེལ་ཤེས་པའི་གི་ཤེས་རབ་དེ་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་དེ་ནི་གཏི་མུག་ཡོངས་སུ་རྫོགས་པ་ད་བཅོམ་ཐུབ་ཀྱི་རེད་ཟེར་ཡ་དེ་གསུངས། གཏམ་དེ་ཁོ་ན་བསྙད་པར་བྱ། ད་འདི་ནས་མར་ཉོན་མོངས་པ་དེ་ད་བཤད་ཚར་སོང་། དེའི་སྒང་དེ་ལ་ཉོན་མོངས་པའི་བྱེད་ལས་བཤད་སོང་། ཉོན་མོངས་པ་སྐྱེ་ཡག་གི་དུས་ཚོད་བཤད་སོང་། ད་དེ་ཚོ་ཟེར་རེད། ད་འདི་ནས་མར་ཉོན་མོངས་པ་དེ་ཚོ་རྒྱུད་ལྡན་གྱི་གང་ཟག་ཡིན་པ་ང་ཚོ་ག་འདྲས་ཧ་གོ་དགོས་ད། ཁོ་འདོད་ཆགས་ཅན་གྱི་གང་ཟག་འདོད་ཆགས་ཤས་ཆེན་པོ་ཡོད་པ་ང་ཚོ་ག་འདྲས་བྱས་ནས་ཚོད་དཔག་བྱེད་དགོས་ཀྱི་འདུག་ཁོ་ཞེ་སྡང་ཤས་ཆེན་པོ་ཡིན་པ་ང་ཚོ་ག་འདྲས་བྱས་ནས་ཚོད་དཔག་བྱེད་དགོས་ཀྱི་འདུག་ད་དེ་ཚོ་བཤད་ཡོང་གི་འདིར་མ། ཁོ་གཏི་མུག་ཆེན་པོ་ཡིན་པ་ག་འདྲས་བྱས་ནས་ང་ཚོ་ཚོད་དཔག་བྱེད་དགོས་ཀྱི་འདུག་འོ་ཡ། ད་དེ་སོང་དུས། རྟག་ཏུ་ས་འཛིན་སོགས་དགའ་ལ། སྟོང་པོ་ཟབ་པོ་གཙང་ཞིང་འཇུལ། དེ་འདྲ་ལ་སོགས་མཚན་ཉིད་རྣམས། འདོད་ཆགས་ཅན་གྱི་མི་ལ་སྣང་། ཆགས་ལྡན་གྱི་གང་ཟག་གི་མཚན་ཉིད་བཤད་རེད། འདིའི་ཤུགས་ལ་ཞེ་སྡང་ཅན་གྱི་གང་ཟག་གཏི་མུག་ཅན་གྱི་གང་ཟག་ཚང་མ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདོད་ཆགས་ཅན་གྱི་གང་ཟག་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན། དུས་རྟག་ཏུ་ས་འཛིན་སོགས་ལ་དགའ་བ། སྤྱིར་བཏང་ས་འཛིན་ཟེར་ཡ་དེ་རྩེད་རིགས་ལ་ཟེར། རྩེད་མོ་གི་རིགས་དེ་ཚོ་ལ་ས་འཛིན་ཟེར་གྱི་ཡོད་རེད་བ། གཞས་འཁྲབ་ཡ་དང་། དེ་ནས་གར་འཁྲབ་ཡ་དང་། གླུ་ལེན་ཡ་དང་། ད་ཅིག་རིགས་འདྲ་མི་འདྲ་མང་པོ་དེ་ཚོ་ལ་དཔེ་དགའ་ནས་ད་དཔེ་ཅིག་སྲོག་ཆད་འགྲོ་བྱེད་བསྡད་མཁན་དེ་ཚོ་གྲས་དེ་ད་འདོད་ཆགས་ཆེན་པོ་ཡོད་པའི་གང་ཟག་གི་རྟགས་མཚན་རེད་གསུངས་པ། ཞེ་སྡང་ཆེན་པོ་ཡོད་ན་ཡང་ཞེ་དྲག་རྩེད་མོ་ལ་དགའ་ཡོད་ཟེར་བ་ཁོ་ན་འབར་ཆོག་ཆོག་ཡོད་དུས་ཙང་ནས་རྩེད་མོ་ལ་ཞེ་དྲག་གི་སྣང་བ་འགྲོ་གི་མ་རེད། ད་དེ་བྱེད་དུས་རྟག་ཏུ་ས་འཛིན་སོགས་དགའ་ལ། དེ་ནས་གཏོང་བ་པོ། མི་གཞན་དག་ལ་ཡང་སྤྲད། སོ་སོ་ཡང་ཟ། ད་དཔེ་འབེལ་འབེལ་ལྷུག་ལྷུག་བྱས་ནས་ཟ་གཏོང་བསྡད་མཁན་འདྲ་བོ་དེ་ཡིན་ན་ཟ་བ་པོ། དེ་ནས་ཅིག་བསྡད་དུས་ཙམ་ཡང་གཙང་སྦྲ་ཡག་པོ་བྱས་ནས་བསྡད་མཁན་དེ་གསུངས་པ་རེད། གཙང་ཞིང་། ཉོབ་ཏོ་མ་ཡིན་པ། གཙང་ཞིང་། འོ་ད་དེ་འདྲ་བོ་དེ་ནས་གང་ཟག་དེ་དེ་འདྲ་བ་ལ་སོགས་པ་དེ་མཚན་ཉིད་དེ་འདོད་ཆགས་ཅན་གྱི་མི་ལ་དེ་ནས་སྣང་། འདོད་ཆགས་ཅན་གྱི་གང་ཟག་གི་ད་ཅིག་ཁྱད་ཆོས་འདྲ་བོ་གཙོ་བོ་དེ་ཚོ་རེད་གསུངས་པ་རེད། ད་ཞེ་སྡང་ཅན་གྱི་གང་ཟག་དེའི་ཤུགས་ལ་ག་རེ་གསུངས་པ་ཞེ་ན། རྟག་ཏུ་རྩེད་མོ་ལ་སོགས་པ་ལ་མི་དགའ་བ། རྟག་པར་གདོང་པ་རོག་རོག་བྱས་ནས་བསྡད་བཞག་མཁན། རེད་བ། དེ་ནས་མི་གཞན་ལ་ཡང་སྤྲད་མི་ཐུབ། སོ་སོ་ཡང་ཟ་མི་ཐུབ་མཁན། ཁང་པའི་ནང་ལ་ཡང་དྲི་མ་གིས་སྦགས་ནས་གཙང་སྦྲ་ཁྱོན་ནས་མེད་མཁན། ད་དེ་ཚོ་དེ་ཞེ་སྡང་ཅན་གྱི་གང་ཟག་རེད་གསུང་གི་ཡོད་རེད། ད་ཧོ་དེ་ཡིན་དུས་དེ་འདྲ་བྱས་ནས་མར་གསུང་ཡོང་གི་ཡོད་ས་རེད། དེ་འདྲ་ད་གཏི་མུག་འདྲ་བོ་ཅིག་ཡིན་ན་ད་དུང་དེ་ལ་ཡང་དེ་ནས་ཅིག་ཚོར་དང་། མཚམས་མཚམས་ནས་དེ་གཙང་སྦྲ་བྱེད་ཀྱི་ཡོད་པའི་བཟོ་འདྲ་བོ། མཚམས་མཚམས་ནས་དེ་ནས་གཙང་སྦྲ་བྱེད་ཀྱི་མེད་པའི་བཟོ་འདྲ་བོ། ད་དེའི་འདྲེས་མ་དེ་གཏི་མུག་ཅན་གྱི་གང་ཟག་གི་དེ་ནས་མཚན་ཉིད་རེད། ད་ང་ཡ་ངེས་པ་མེད་པ་དེ། འོ་དེ་ལ་སོགས་པ་སྣང་། འོ་དེ་རེད། དེ་ཡིན་དུས་ཙང་ནས་ད་འདི། དངོས་བསྟན་གྱི་རྩ་བ་དེ་འདོད་ཆགས་ཅན་གྱི་གང་ཟག་གི་མཚན་ཉིད་བཤད་ཡོང་དུས་ཙང་ནས་གླེང་གཞི་དེ་ཡང་འདོད་ཆགས་ཅན་གྱི་དེ་ནས་དཔེ་ལ་བཤད་ཡོང་གི་འདུག་དེ་ནས་ནོར་སྒྲུབ་ཀྱི་ཤ་ཟ་ནང་བཞིན་རེད་གསུངས་འདུག་བ། ད་དེ་ཟེར་དུས་ཙང་ནས་མཚམས་མཚམས་ང་ཚོ་འདི་ཟེར་གྱི་འདུག་བ། ཤ་ཟ་ཟེར་ན་འདྲེ་ཟེར་གྱི་རེད་བ། འདྲེ་ཁ་ཤས་མི་ལ་རོགས་པ་ཡག་པོ་བྱེད་མཁན་འདྲེ་དེ་འདྲ་ཡོད་ས་རེད་བ། འདྲེ་དེ་འདྲ་ཡོད་པའི་སྐད་ཆ་རེད། དེ་བྱེད་དུས་དེ་འདྲའི་གི་ད་ནོར་སྒྲུབ་ནོར་རྒྱུ་ནོར་ལོངས་སྤྱོད་ཚུར་ཅིག་བཀུག་བསྡད་མཁན་གྱི་འདྲེ་ཤ་ཟ་འདྲ་བོ་ཅིག་ཡིན་ན། དེ་ང་དང་གྲོགས་པོ་ཆགས་སོང་བ་ཡིན་ན་ང་ཕྱུག་པོ་ཆགས་འགྲོ་ཡོད་ས་རེད། དེ་བྱེད་དུས་ཙང་ནས་དཔེར་ན་འདོད་ཆགས་ཟེར་དེ་ནང་བཞིན་རེད། ཐམས་ཅད་ཚུར་བསྡུ་ཡོང་མཁན་འདྲ་བོ་ཅིག་འདི་གི་སྒྲུང་ཅིག་ངས་ཞུས་ན། སྔོན་མ་དེ་ནས་མི་ཅིག་ད་ལག་པ་བདེ་ཚོར་མེད་མཁན་ཅིག་ཡོད་ས་རེད། ཁོ་དེ་འདྲས་བྱས་ན་དེ་ནས་ལུང་པ་གཅིག་ནས་ལུང་པ་གཞན་དག་ཅིག་ལ་འགྲོ་རེད། འགྲོ་ཡོང་དུས་ཙང་ནས་ད་ཉི་མའི་གུང་ལ་དེ་དུས་འགྲོ་ན་ཟ་ཁང་དེ་འདྲ་མེད་དུས་སོ་སོ་ཇ་བསྐོལ་ནས་དེ་ནས་ཉིན་གུང་ཁ་ལག་དེ་ཟ་དགོས། ད་ཇ་བསྐོལ་རྩམ་པ་ཟ་དུས་ཟ་དགོས་རེད། ད་དེ་འདྲས་བྱས་ན་མི་ཅིག་རྟ་ཞོན་འགྲོ་ནས་ད་ཉི་མ་ཕྱེད་ཀ་སླེབས་ནས་ཟེར་ནས་ཁོ་ཁ་ལག་ཟ་རེད། ཉིན་གུང་ཁ་ལག་དེ་ཟ་ཡོང་དུས་ད་ཁོ་ཇ་ཅིག་བསྐོལ་དེ་འདྲས་བྱས་བསྡད། སྤགས་ཅིག་ཟ། སུ་པན་ཅིག་ཁྱེར་ཡོད་ས་རེད། དེ་ནས་སྤགས་དེ་ཟ་ནས་རེད་བསྡད་དུས་ཕར་ལྟ་དུས་ཁོ་ཅག་ཟེར་ན་མི་གི་མགོ་སྐམ་པོ་ཅིག་ཡོད་ས་རེད་བ། རུས་པ་ཅིག་ཁོ་ལག་པ་བདེ་ཚོར་མི་འདུག་ཙང་ད་མི་མགོ་སྐམ་པོ་དེ་ལ་འདི་ཡོད་མ་རེད། འདི་གཅིག་པོ་ཡོད་རེད་བ། ད་ཁོ་འདི་ནས་སྤགས་ཉིན་འདི་སུ་པན་དེ་གི་རིགས་སུ་ཁོ་ཁ་གཏད་ཚར། ད་ཅ་ཅང་འདྲ་བོ་ད་ཁོ་རང་ངོ་བསྡད་མ་སོང་དུས་སྤགས་དེ་ནས་ཏིས་ཁྱེར་འདི་ན་སུ་པན་ཏིས་དུ་དེ་འདི་རོ་དེ་གི་ཁ་ལ་རྒྱབ་ཟླ་བ་མགོ་དེ་ཁ་ལ། དེ་ནས་ཁོ་རང་ཁ་ཚ་དུས་ཁོ་སྐད་ཆ་དྲིས་ཟླ་བ། ཁ་ཚ་གི་འདུག་ལབ་ཟླ་བ། འདུག་ལབ་ཟླ་བ། ཁོ་ཚོ་དེ་གི་ད་ཁོ་ཞེ་དྲག་ཆོད་ནས་ལམ་སང་ཅ་ལག་དེ་ཚོ་གཅིག་བསྡུ་གསོག་རྒྱག་ནས་ད་ཁོ་རྟ་ཞོན་འགྲོ་རེད། ད་འགྲོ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 ་ད་ཕལ་ཆེར་ཀི་ལོ་མི་ཊར་གཅིག་གཉིས་ཙམ་འགྲོ་དུས་ཙམ་ན། ཡང་བསྐྱར་ལབ་དོ། ཁ་ཚ་གི་འདུག་འདུག་ལབ་དོ་ད་འདུག་ད་དེ་འདྲ་ཕྱིན་འགྲོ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 ་ད་ཁོ་ཉིན་གང་འགྲོ་རེད། ཡང་དེ་ནས་ད་འདུག་ད་ཚ་གི་འདུག་འདུག་ལབ་ཡོད་ཟེར་བ། དེ་ནས་མཐའ་མ་དེ་ལ་ཁོ་འུ་ཐུག་ནས་དེ་ནས་ཁོ་ལ་རྟ་ལྕག་དེ་འདྲ་དཔེ་ཡག་པོ་བྱས་ས་རེད། ང་ཚོ་རྟ་ཞོན་དུས་ཙམ་ཅིག་ཞུ་ཡ་ཡོད་བ། དེ་འདྲའི་དཔེ་འབག་གི་བཟོ་འཇོག་འདི་ནས་དངུལ་གྱི་ཤན་རྒྱག་བཞིན་འཇོག་དེ་ནས་རྟ་ཅིག་ཞུ་ཡ་དེ་འདྲ་བྱས་ཟེར་བ། ཁོས་དེ་གཡུག་ནས་ཨོ་ཁྱོད་འདི་ན་ཏོག་ཙམ་སྒུག་ཨ། ང་འདི་ནས་ཕར་ཕྱོགས་དུ་ཅིག་གཏུག་སླེབས་འགྲོ་ལབ་དུས་ཙམ་ནས་དེ་ནས་ཁོས་རྟ་ལྕག་དེ་ལ་གཡུག་བཞིན་ད་ཁོས་འདྲེ་ཅིག་རྗེས་སུ་འབྲངས་བསྡད་པ་ཁོས་ཧ་གོ་བསྡད་བ། དེ་ནས་ཁོ་དེ་འདྲ་བྱས་ནས་ཀི་ལོ་མི་ཊར་གཅིག་ཙམ་འགྲོ་ཚར་ནས་ད་ཁ་ཚ་གི་འདུག་ལབ་དུས་ཙམ་ནས་འཇམ་ཐིང་ངེ་རེད་བསྡད་བ། ཅེས་མི་འདུག་ད་ཐང་ཅིག་ཤ་ཟ་དེ་རྟ་ལྕག་དེ་ལ་ཁོ་ཁྲིད་བསྡད་བ། ད་དེའི་རྟ་ལྕག་དེ་དུད་ཚང་གཅིག་གིས་རྙེད་བསྡད་པ། དུད་ཚང་གཅིག་གིས་རྙེད་དུས་ད་དཔེ་རྟ་ལྕག་ཡག་པོ་ཞེ་པོ་ཅིག་ནང་ལ་ཉར་དེར་ད། ཉར་འདི་འདྲ་བྱས་ཡོང་དུས་ཙང་ནས་ད་ཁོང་ཚོ་དུད་ཚང་འདི་གི་དེ་ཚོ་ད་ནང་མི་དེ་ཚོ་སྐད་ཆ་བཤད་ཀྱི་རེད་བ། ད་མཚམས་མཚམས་ང་ཚོ་དེ་རིང་དཔེར་ན་ཅིག་ལུང་པ་གཅིག་ལ་དཔེ་པར་ཊི་འདྲ་བོ་དང་ཐུགས་སྤྲོ་འདྲ་བོ་ཆེན་པོ་དེ་འདྲའི་སྒང་ལ་འགྲོ་བ་ཡིན་ན། དེའི་སྐབས་སུ་དངོས་གནས་ད་ཁོང་ཚོ་དེ་འདྲའི་རྟ་དཔེ་མ་ཞིག་འདུག་བ། དེ་རིང་རྟ་དེ་འདྲའི་འགྲོས་ཡག་པོ་འདུག་ཟེར་ཡ་འདྲ་བོ། དེ་ནས་ཁོང་ཚོ་གི་བུ་དེ་གི་སྐེ་ལ་དེ་འདྲའི་གཟི་དང་བྱུ་རུ་དེ་འདྲའི་ཡག་པོ་བཏགས་འདུག་ཟེར་མཁན་འདྲ་བོ། སང་ཉིན་ཚང་མ་ནང་སླེབས་བསྡད་ཀྱི་འདུག་དོ་དགོང་དགོང་དག་སྐད་ཆ་ག་ནང་མི་དེ་ཚོ་གི་ཅིག་ཡག་པོ་འདུག་ལབ་ཚད་ཚང་མ་ནི་སང་ཉིན་སླེབས་བསྡད་ཀྱི་ཟེར་ཁོ་ཚོ་ནང་ལ། ད་ཁོ་ཚོ་མགོ་འཐོམས་ནས་ཁྱད་མཚར། དགོང་དག་ཡག་པོ་འདུག་ཅིག་ཅིག་ཕ་ཆུང་ལྟ་ཅ་ལག་ཡག་པོ་འདུག་ཟོག་ཡག་པོ་འདུག་ཅིག་རྒྱན་ཆ་ཡག་པོ་འདུག་ལབ་དུས་ཙམ་སང་ཉིན་ཚང་མ་ང་ཚོ་ནང་སླེབས་བསྡད་མཁན་འདྲ་བོ་ཆགས་འདུག་ད་དོགས་པ་འདྲ་བོ་ཟ་ནས་ད་འདི་ཡག་རྟགས་རང་མི་འདུག་ཟེར་ནས་ཅིག་དེ་འདྲ་བྱས་ཡོང་དུས་ཙང་ནས། ཡ་ཡ་འཆམ་མོ་ཞིག་མ་མ་འཆམ་མོ་ཞིག་དེ་འདྲ་ཞིག་ད་འདྲེ་གི་དེ་ནས་གནོད་པ་བྱས་བསྡད་ཡོད་པ་དེ་འདྲ་ཅིག་འཆམ་མོ་ལ་བབས། ཡིན་ན་ཡང་སྔགས་པ་ནུས་པ་ཡོད་མཁན་དེ་འདྲ་གདན་འདྲེན་ཞུས་མ་གཏོགས་གཉེར་གཙང་གི་དེ་འདྲ་གདན་འདྲེན་ཞུས་འདུག་བ། ད་ཞབས་སྟེགས་ཚོགས་མི་དེ་འདྲ་གདན་འདྲེན་ཞུས། ད་དེ་གི་འདྲེ་དེ་ཁོང་ཁྲོ་ཟ་ནས་དུད་ཚང་ཚང་མ་སྟོང་པ་བཟོ་ཟེར། ད་གང་ལྟར་གཅིག་ཤི་གཉིས་ཤི་གསུམ་ཤི་དེ་འདྲ་བྱས་ནས་ད་བསད་ཟེར་ཏེ། དེ་ཡིན་དུས་ཙང་ད་དེ་དུས་ནོར་སྒྲུབ་ཀྱི་ཤ་ཚ་ལ་དེ་འདྲ་བོ་ཟེར་གྱི་རེད། རྒྱུ་ནོར་ལོངས་སྤྱོད་དཔེ་བསྒྲུབས་སོང་། དགོང་དག་མི་དེ་ཚོ་ཅིག་ད་ཁོང་ཚོ་ཧ་གོ་གི་མ་རེད། འདྲེ་དེ་ཡོད་མེད། སྐད་ཆ་དེ་འདྲ་ཅིག་བཤད་པ་དང་སང་ཉིན་དེའི་ཅ་ལག་ག་རེ་ཡག་པོ་ཡོད་པ་ཚང་མ་དེ་ན་སླེབས་བསྡད་རེད་ད། དེ་ཡིན་དུས་རྒྱུ་ནོར་ལོངས་སྤྱོད་སྒྲུབ་མཁན་གྱི་ཤ་ཚ་འདྲ་བོ་ཅིག་ཡིན་ན་ཐམས་ཅད་ཚོ་འདོད་ཡོང་བ་ནང་བཞིན་དུ་དེ་ནི་འདོད་ཆགས་ཀྱི་བྱེད་ལས་དེ་འདྲ་ཅིག་རེད་གསུངས་པ་ད། ཨ་ཡ།